༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་ཆེན་པོའི་གི་ལ་གུས་ཕྱག་སྔོན་དུ་བསུས་ནས། ད་ཉིན་རྒྱབ་ཀྱི་ཚོགས་ཐུན་གཉིས་པ་དེ་དབུ་འཛུགས་ཞུ་ཡ་ཡིན། སྐབས་སུ་བབས་པའི་གི་ཉིན་རྒྱབ་ཚོགས་ཐུན་གཉིས་པའི་གི་ད་གསུང་བཤད་པ་དེ་ད་མཁས་པའི་དབང་པོ། ད་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད་དེ། ན་མ་མཁྱེན་པ་གི་ད་དགེ་བཤེས་ལྷ་རམས་པ་མཁྱེན་རབ་ཆོས་རྒྱལ་ལགས་ཆགས་བསྡད་ཡོད་རེད། ཁོང་གི་སྐོར་ལ་ཨ་ནི་དང་པོ་ཨ་ནི་ངོ་སྤྲོད་མདོར་བསྡུས་ཙམ་ཞུས་ན། ཁོང་1969ལོ་ལ་ཨ་ནི་བོད་ཨ་ནི་ལི་ཐང་ལ་སྐུ་འཁྲུངས་པ་ཅིག་རེད་ཤག་ཨ་ནི་ཁོང་ཨ་ནི་ལོ་14ལ་ཨ་ནི་རབ་ཏུ་བྱུང་། ཨ་ནི་འདིའི་རྗེས་ལ་1989་85ལོ་ལ་ཨ་ནི་རྒྱ་གར་དུ་ཕེབས། རྒྱ་གར་དུ་ཕེབས་ནས་འབྲས་སྤུངས་ལ་བཞུགས་ནས་ཨ་ནི་གསན་བསམ་འདི་ཚོ་མཐར་ཕྱིན་པར་གནང་། ཨ་ནི་2008ལོ་ལ་ཨ་ནི་དགེ་བཤེས་ལྷ་རམས་པའི་གི་མཚན་གནས་བཞེས་པ་ཅིག་དེ་འདྲ་རེད་ཤག་ཨ་ནི་2014དང་15ད། 15ད་ལོ་གཅིག་ལ་ཨ་ནི་དེ་ལ་ཨ་ནི་དགེ་བསྐོས་ཀྱི་ཐུགས་འགན་ཡང་བཞེས་པ་ཅིག་རེད་ཤག་ཨ་ནི་2015ནས་17བར་དུ་ལོ་གསུམ་ལ་ཨ་ནི་དཔེ་མཛོད་ཀྱི་འགན་འཛིན་གྱི་ཐུགས་འགན་ཡང་བཞེས་པ་ཅིག་རེད་ཤག་ཨ་ནི་འདི་རྗེས་ལ་ཨ་ནི་གྲྭ་ཚང་གི་ཆེད་དུ་ཨ་ནི་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ཨ་རི་དང་ཁེ་ན་ཌ་དང་ཐའེ་ཝན་དང་ཧོང་ཀོང་ལ་སོགས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་པོ་ཕེབས་བྱས་ཨ་ནི་མཛད་པ་རྒྱ་ཆེན་པོ་བསྐྱངས་མཁན་གྱི་ཨ་ནི་མཁས་པའི་དབང་པོ་ཅིག་རེད་ཤག་ཨ་ནི་ཁོང་གིས་ཡང་འདི་མ་ཡིན་པ་བྱས་ནས་རྩོམ་ཤོག་ཡང་མང་པོ་ཅིག་བྲིས་གནང་འདུག་ཨ་ནི་དགའ་ལྡན་ཁྲི་པ་99པའི་མཛད་རྣམ་དང་། ཨ་ནི་བློ་གསལ་གླིང་གི་གནས་བརྟན་བགྲེས་པའི་གི་རྣམ་ཐར་ཕྱོགས་བསྒྲིགས་དང་། ཨ་ནི་རྩིས་གཞུང་དཔག་བསམ་ལྗོན་ཤིང་དང་། ཨ་ནི་ཚན་རིག་གི་བརྗོད་བྱང་ལ་སོགས་པའི་གི། ཨ་ནི་འདི་མ་ཡིན་པ་བྱས་ནས་བསྟོད་པ་ཕྱོགས་བསྒྲིགས་དང་། ཨ་ནི་གཞུང་ཆེན་དུ་མའི་གི་སྐོར་ལ་ཨ་ནི་དཔྱད་རྩོམ་ཁག་དུ་མ་མང་པོ་ཅིག་བྲིས་གནང་མཁན་གྱི་ད་མཁས་པའི་དབང་པོ་ཅིག་རེད་ཤག་ཨ་ནི་འདིའི་རྗེས་ལ་མཐའ་མ་ཨ་ནི་གང་ལྟར་ག་རེ་ལབ་དགོས་རེད་ད། 2018ལོ་ལ་ཨ་ནི་ཨ་རུ་ན་ཅལ་གྱི་མདའ་འོང་ལ་ཨ་ནི་དགེ་བའི་བཤེས་གཉེན་གྱི་ཐུགས་འགན་བཞེས་ནས་ཨ་ནི་དེ་ལ་ཕྱག་ལས་གནང་དང་གནང་བཞིན་པ་དེ་འདྲ་ཅིག་རེད་ཤག་འདི་ཡིན་པས་སོང་ཙང་སྐབས་སུ་བབས་པའི་ཨ་ནི་གསུང་བཤད་པ་ལ་ཨ་ནི་ད་སྐབས་སུ་བབས་པའི་གསུང་བཤད་དེ་དབུ་འཛུགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གང་ཟེར་ན་དུས་ཚོད་མང་པོ་མེད་དུས་ཙམ་པ་ལ། ལགས་སོ། ཨ་ནི་གསུང་བཤད་པ། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཞེས་སྐྱབས་ཡུལ་དམ་པ་རྣམས་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་གནས་ཁྱད་པར་ཅན་སངས་རྒྱས་ཀྱི་ཆོས་འཁོར་ལོ་བསྐོར་བའི་གནས་ས་ར་ནཱ་ཐ་མཐོ་རིས་སློབ་གཉེར་ཁང་ཁྱད་པར་ཅན་འདིའི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་ནས་དགུང་གྲངས་90ལ་ཕེབས་པའི་ཨ་ནི་དགའ་སྟོན་རྟེན་འབྲེལ་གྱི་ཆེད་དུ། དེ་ནས་ཤེས་བྱའི་རྒྱལ་ཡོངས་ཀྱི་བགྲོ་གླེང་འདི་ལ་ཕེབས་པའི། དེ་ནས་བགྲོ་གླེང་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་རྒན་གྲགས་པ་སེང་གེ་ལགས་དང་། ད་ལྟ་དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་གཙོ་སྐྱོང་པ་གཙོས་པའི་གི་ལས་བྱེད་རྣམ་པ། དེ་ག་ནང་བཞིན་ཕྱི་ནས་ཚུར་ཕེབས་པའི་མཁས་དབང་རྣམ་པ། གཙུག་ལག་སློབ་གཉེར་ཁང་འདིའི་རྒན་ལས་སློབ་མ་ཡོངས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ད་དེ་རིང་ངས་ད་ལྟ་བརྩམས་ཤོག་དེ་ཨ་ནི་རྒྱ་གཞུང་ཐོག་ལ་བྲིས་པ་རེད། དེ་བྲིས་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། དེ་ནས་བགྲོ་གླེང་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་གིས་སྤྱིར་བཏང་རང་གཞུང་གི་བགྲོ་གླེང་ཡིན་ན་ཡང་། དེ་ནས་ད་ང་ལ་ཁྱོད་རྒྱ་གཞུང་ཐོག་ལ་བྲིས་ཐུབ་ན་ཡག་པོ་འདུག་གསུངས་སོང་ར། དེ་ནས་ངས་འགྲིག་གི་རེད་ཞུས་པ་ཡིན། དེ་ནས་རྣམ་པ་ཐམས་ཅད་འཆད་ཉན་ལམ་ཞེས་སོགས་ཀྱིས་ཨ་ནི་སྒོས་སུ་ཆོས་བཞི་མཐའ་དཔྱོད་ཨ་ནི་རྒྱ་གཞུང་ལ་ཁུངས་གཏུགས་ནས་དཔྱད་པ་ཟེར་དེ་ང་ལ་གནང་བ་རེད། དེ་འདྲ་ཡིན་ཙང་ཨ་ནི་རྒྱ་གཞུང་ལ་བྲིས་དགོས་རྒྱུ་མཚན་འདྲ་བོ་དེ་འདྲ་ཞིག་རེད། དེ་ནས་ད་ངས་དཔྱད་རྩོམ་བྲིས་ཕྱོགས་དེ་འདི་ལ་ཕེབས་པའི་མཁས་དབང་རྣམ་པ་ལ་ཐུགས་ཕན་གསོས་པ་ཞིག་ད་ཞེ་དྲག་ཡོད་ཀྱི་མ་རེད། རྣམ་པ་ཚོས་དེ་ན་མཁྱེན་གྱི་ཡོད་རེད་བ། ད་འདི་དོ་སྣང་བྱས་ན་སུ་ལ་ཕན་གྱི་རེད་ཟེར་ན། ཨ་ནི་ད་ནི་ཝཱ་ར་ཎ་སི་མཐོ་རིས་སློབ་གཉེར་ཁང་གི་སློབ་གཉེར་བ་དེ་དང་། དེ་ག་ནང་བཞིན་གྱི་དབུས་ཧི་མ་ལ་ཡའི་ལེགས་བྱང་མཐོ་རིས་སློབ་གཉེར་ཁང་། དེ་ནང་བཞིན་གྱི་ལ་དྭགས་དབུས་གཞུང་ནང་པའི་མཐོ་རིས་སློབ་གཉེར་ཁང་ལ་སོགས་པའི་དེ་འདྲའི་གི་དེ་ནས་སློབ་གཉེར་བ་དེ་ཚོས་དོ་སྣང་གནང་གི་ཡིན་ན་ཏན་ཏན་གྱི་ད་ཐུགས་ཕན་གསོས་ཀྱི་རེད། ད་ནི་བགྲོ་གླེང་འདི་དམིགས་གཙོ་ད་ལྟ་ཤཱ་སྟྲི་ཨ་ཙརྱ་ཡིན་གསུངས་འདུག་དེ་འདྲ་ཡིན་ད་ཐུགས་སྣང་གནང་པ་ཡིན་ན་ཏན་ཏན་ཕན་ཐོགས་ཡོད། དེ་ནས་ད་གྲྭ་ཚང་དེ་ཚོ་ནང་ཡིན་ན་ད་གཞུང་གསར་པ་ལྟ་མཁན་ལ་དུས་ཚོད་མང་པོ་དང་། དེ་ནས་སྐུ་ངལ་མང་པོ་སྐྱོན་མི་དགོས་པའི་ཐོག་ནས། གཞུང་མང་པོ་ཀློག་མི་དགོས་པའི་ཐོག་ནས་ཁོ་དུས་ཚོད་ཐུང་ཐུང་གི་ནང་ལོགས་ལ་སྒོས་སུ་ཆོས་བཞི་ཟེར་ཡ་དེ་ག་འདྲ་ཡིན་པ་ཅིག་ དེ་ནས་ལས་སླ་པོ་རེད་གོ་ཐུབ་པ་ཡིན་ད་དེ་ཚོ་ཐུབ་པའི་དེ་བཟོས་ཀྱི་རེད་བསམ་གྱི་འདུག་དེ་ནས་ཕན་ཐོགས་ཆེ་ཤོས་དེ་ང་རང་ལ་བྱུང་སོང་རོ། འདི་ག་རེ་ཟེར་དུས། ད་ནང་ཆོས་སློབ་སྦྱོང་བྱས་ནས་ཡོང་པའི་སྐབས་ལ། དེ་ནས་ཕར་ཕྱིན་སློབ་སྦྱོང་བྱེད་པའི་སྐབས་ལ་འགྲེལ་པ་དོན་གསལ་གྲྭ་ཚང་ཁྲིམས་དང་སྒྲིག་གཞི་ནང་བཞིན་བློ་ལ་ཟིན་ཁྲིད་ཀྱི་བཟོ་དགོས་རེད་དེ་མཁྲེགས་པོ་ཞེ་པོ་ཅིག་ལས་སླ་པོ་ཅིག་གོ་གི་མེད། དེ་ག་ནང་བཞིན་དབུ་མ་ཁྲིད་པའི་རང་འགྲེལ་ཡིན་ན་འདྲ་རྣམ་འགྲེལ་སྐབས་ལ་རྣམ་འགྲེལ་རང་འགྲེལ་ལ་སོགས་པ་ཀློག་མྱོང་ཡོད་དེ་ལས་སླ་པོ་ཅིག་གོ་གི་མེད། དེ་འདྲ་ཡིན་དུས་ཁོ་མཁྲེགས་པོ་ཡིན་ཤག་ཤག་བྱས་ནས་དོ་སྣང་ཟེར་མཁན་མ་བྱས་ནས་བཞག་བཞག་པ་ཡིན། ད་ད་ལོ་དེ་ནས་དེ་གང་ཁྲིད་དགོས་ཡོད་ཙང་ཨ་ནི་རྒྱ་གཞུང་དེ་ཚོ་ཀློག་རྒྱ་འགྲེལ་21ཀློག་ཡིན། དེ་ང་རང་ལ་དཔེ་ཕན་ཐོགས་བྱུང་སོང་། རྒྱ་གཞུང་ག་འདྲས་ཡིན་པ་ཨ་ནི་འགྲོ་སྟངས་འདྲ་བོ་དང་ད་མང་ཉུང་འདྲ་བོ་དང་ད་ཅི་ཁོ་གང་ལ་གང་འཚམ་ཅིག་ཅིག་ཕན་ཐོགས་བྱུང་སོང་། དེ་ག་ནང་བཞིན་གྱི་ཕན་ཐོགས་ཆེ་ཤོས་དེ་ད་སྔས་མ་དང་མ་འདྲ་བ་ད་ལྟ་ཀློག་ན་དེ་གོ་གི་འདུག་ད་མ་འོངས་པ་ལ་ངེད་ཀྱིས་ཀློག་དགོས་བསམ་བསམ་འདྲ་བོ་དེ་འདྲས་བྱུང་སོང་། དེ་འདྲས་ཡིན་དུས་ང་རང་ལ་དངོས་གནས་དཔེ་ཕན་ཐོགས་བྱུང་སོང་ཟེར་ཏེ། དེ་ནས་ད་སྤྱིར་བཏང་བྲིས་སྟངས་དེ་ག་འདྲ་སེ་བྲིས་རེད་ཟེར་དུས། ད་ནམ་རྒྱུན་རྒྱ་གཞུང་དེ་ཚོ་ཡིན་ན་མང་ཆེ་བ་ཤེས་རྟོགས་ཡན་ལག་ལྔ་ཡི་སྒང་ནས་མར་བཤད་བཞག་པའི་ནང་རྐྱང་འདྲ་པོ་ཞིག་ང་རང་འདྲ་ཡིན་བློ་ཆགས་ཁག་པོ་འདྲ་ཡོད་འདུག་རྒྱ་གཞུང་ཁ་ཤས་ནང་ག་རེ་འདུག་ཟེར་ན། ད་ལྟ་ངས་འདི་བྲིས་པ་ནང་བཞིན་སྡེ་ཚན་ཁ་ཤས་ཀྱི་མགོ་ལ་མར་བགོ་བཤའ་བཏང་ནས་དེ་ནས་མར་བཏང་བཞག་པ་དེ་འདྲ་འདུག་ད་དེ་འདྲ་བོ་ཞིག་བྲིས་པ་རེད། ཨ་ནི་རྒྱ་གཞུང་ཁ་ཤས་ནང་ལ་ཡང་ས་བཅད་གང་བྲིས་བཞག་པ་དེ་འདྲ་འདུག་ད་བོད་གཞུང་མང་ཆེ་བ་ས་བཅད་བྲིས་ཡོད་རེད། ས་བཅད་རྒྱས་པ་ཞེ་པོ་ཅིག་བྲིས་ནས་ཡང་ས་བཅད་ཁོ་རང་འབྲི་མ་ཐུབ་ཡ་དཀའ་ངལ་ཡོད་པ་ཅིག་རེད། དེ་འདྲ་དེ་འདྲ་ཡིན་ཙང་ང་རང་ལ་འདི་འདྲ་འདྲ་བོ་བྱས་ན་བློ་ལ་ཆགས་བདེ་བོ་དང་ཅིག་གོ་བདེ་བོ་འདྲ་ཡོད་ཙང་། འོ་དེ་འདྲ་ཅིག་བྲིས་བཞག་རྒྱུ་ཅིག་ཡིན་ཟེར་ཏེ། དེ་ནས་ད་སྤྱིར་བཏང་དེ་ད་སྒྲོག་སྦྱང་བྱེད་དུས་བྱེད་སྟངས་འདྲ་པོ་འདྲ་འདུག་ཁ་ཤས་མར་ཀློག་བཤད་ཡ་ད་ཁ་ཤས་སྤྱིར་བཏང་ལ་འགྲེལ་བཤད་རྒྱག་བསྡད་པ་ད་ད་ཅི་རིགས་སྣ་ཚོགས་རེད་ཤག་དེ་འདྲ་ཡིན་དུས་ངས་སྤྱིར་བཏང་ཀློག་ཡ་མེད། འགྲེལ་བཤད་ཡ་ཞུ་ཡ་མེད་ཟེར་རོ། ཀློག་བསྡད་ན་ཁོ་ལུང་བླངས་བསྡད་འདྲ་པོ་འདྲ་ཡི་འདུག་དེ་ལུང་ཞུ་མཁན་མེད་ན་ལུང་བླངས་བསྡད་འདྲ་པོ་ཕན་ཐོགས་ཤིག་མི་འདུག་དེ་ནས་མཁས་པ་དེ་ཚོ་གཟིགས་བཞག་གི་ཐེངས་མ་གཅིག་གཟིགས་ན་ཤེས་འགྲོ་ཡ་ཅིག་རེད། དེ་ནས་གསར་པ་ལ་ཁོ་ཀློག་བཞག་ན་ཕན་ཐོགས་ཡོང་མ་རེད། འགྲེལ་བཤད་རྒྱབ་བསྡད་ན་ཡང་དགོས་ཡ་མི་འདུག་མཁས་པ་ལ་དགོས་ཡ་མ་རེད་འགྲེལ་བཤད། དེ་ནས་ད་སློབ་མ་དེ་ཚོ་ལ་རེད། ད་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡང་སྒོས་སུ་ཆོས་འགྲེལ་བཤད་རྒྱབ་ན་ཡང་ཞེ་པོ་ཅིག་ར་འཕྲོད་ཀྱི་མ་རེད། སྐར་མ་ཁ་ཤས་ནང་ལ། དེ་འདྲ་ཡིན་ཙང་ངས་འགྲེལ་བཤད་ཞུ་གི་མེད་ཟེར། ད་ང་རང་བསམ་ཚུལ་དེ་ཡིན་ད། དེ་འདྲ་ཡིན་དུས་ད་ངས་ག་རེ་བྱེད་ཡ་ཡིན་ཟེར་ན། དེ་ནས་ད་ཁོ་སྤྱིར་བཏང་ལ་ཚད་ཡོད་རེད། དེ་ཤོག་གུ་10ནས་15བར་དུ་བྲིས་ཤོག་ལབ་སོང་། དེའི་ནང་ལ་མ་ཚུད་པ་དང་དེ་སྤྱིར་བཏང་དུ་མ་བཏང་པའི་སྐབས་ལ་དེའི་ནང་ལ་ཨ་ནི་དེ་སྐབས་དེ་དུས་མ་རག་པ་འདྲ་བོ་དེ་འདྲའི་ཁ་ཤས་ཡོད་རེད་བ། ད་དེ་འདྲའི་གི་ཨ་ནི་གནས་སྟངས་ཁ་ཤས་ཅིག་མར་ཞུ་ཡ་ཡིན། དེ་དང་འབྲེལ་ཡོད་ཐོག་ནས། དེ་ནས་ད་ངས་ལ་དེ་མདོར་བསྟན་པ་འདྲ་བོ་ཞུ་རེད། ག་ད་དེ་ས་བཅད་ཚང་མ་ཚུར་རུ་ས་བཅད་ཟེར་བ་སྡེ་ཚན་ཚང་མ་རུག་རུག་བྱས་བཞག་རྒྱུ་ཅིག་དེ་ཅིག་ཀློག་གི་ཡིན་རོགས། དེ་ག་རེ་ཟེར་ན། ཁོ་ཡང་རྗེས་མ་དྲ་རྒྱ་འདྲ་བོ་དེ་འདྲ་ནས་ཅིག་མཐོང་གི་ཡོད་ན། ངས་འབྲེལ་ཡོད་རྐྱང་རྐྱང་བཤད་འགྲོ་ད་ནི་ཅིག་ཕན་ཐོགས་ཅིག་ཡོང་མདོག་ཁ་པོ་མི་འདུག་འདི་སྡེ་ཚན་17 18ཚོ་དེ་མར་ཀློག་བཞག་གི་ཡིན་ན། དེ་ནས་ཏོག་ཙམ་ཇི་ལྟར་གོ་ར་མདོག་ཁ་པོ་ཡོད་རེད་བསམ། དེ་འདྲ་ཡིན་དུས་དེ་དང་པོ་དེ་ཅིག་ཀློག་ཡིན་རོགས། དང་པོ་ནི་དགོས་འབྲེལ་ངག་གང་ལས་འཕྲོས་པ། གཉིས་པ། དགོས་འབྲེལ་ངག་གི་དབྱེ་བ། གསུམ་པ་དགོས་འབྲེལ་གདུལ་བྱ་གང་ལ་བསྟན་པ། བཞི་པ་རྒྱ་འགྲེལ་ཉེ་བརྒྱུད་ལས་དགོས་འབྲེལ་བཤད་ཡོད་མེད། ལྔ་པ་དགོས་འབྲེལ་ངག་གི་ཨ་ནི་རྩ་ཚིག་ལ་དཔྱད་པ། དྲུག་པ་ཚིག་དོན་འདྲེན་ཚུལ་གྱི་ཁྱད་པར། བདུན་པ་རྩ་བའི་དགོས་འབྲེལ་བསྟན་ཚུལ། བརྒྱད་པ་དགོས་འབྲེལ། བརྒྱད་པ་དགོས་སོགས་ཆོས་བཞི་བཤད་ཚུལ་ལ་དཔྱད་པ། དགུ་པ་དགོས་འབྲེལ་ངག་བཀོད་པའི་དགོས་པ། 10པ་དགོས་འབྲེལ་ངག་མ་བཀོད་པའི་ཉེས་པ། 11པ་དགོས་འབྲེལ་གྱི་འབྲེལ་བ། དགོས་འབྲེལ་གྱི་གྲངས་ངེས་བཤད། 12པ་ནི་དགོས་སོགས་ཆོས་བཞི་བློ་གང་གིས་གྲུབ་པ། དེ་ནས་13པ་ཆོས་བཞི་སྤྱི་ལ་དཔྱད་པ། དེ་ནས་14པ་དེ་དགོས་འབྲེལ་གྱི་འབྲེལ་བ་ལ་དཔྱད་པ། 15པ་རྣམ་པ་ཐམས་ཅད་ཆོས་ཉིད་ལམ་ཞེས་པའི་ལམ་ངོས་འཛིན་ཚུལ་ལ་དཔྱད་པ། 16པ་ཆོས་ཅན་གྱི་འཇོག་ཚུལ་འགའ་ཞིག་མི་འཐད་པའི་ཚུལ། དེ་ནས་17པ་དེ་དོན་བསྡུ་བ་དང་། 18པ་དེ་ཨ་ནི་དཔྱད་གཞི་གི་ཡིག་ཆ་ཟེར། འོ་ད་དོན་དག་རྡོག་རྡོག་འདྲ་པོ་དེ་དེ་རེད་ཟེར་རོ། དེ་འདྲ་ཡིན་དུས། ད་དེའི་ནང་ལོགས་ལ་རྒྱ་འགྲེལ། ད་ལྟ་མངོན་རྟོགས་རྒྱན་གྱི་འགྲེལ་པ་རྒྱ་འགྲེལ་དུ་གྲགས་པ་དེ་21བྱས། 21གི་ནང་ལོགས་ལ་ད་ངས་དེ་ནས་གསལ་པོ་བྲིས་བཞག་པ་དེ། ང་རང་མཐོང་བཞག་པ་དེ། དེ་ནས་དགོས་སོགས་ཆོས་བཞི་བཤད་ཡོད་པ་དེ། དེ་ནས་རྒྱ་འགྲེལ་10ཐམ་པ་དང་ཨ་ནི་དགོས་སོགས་ཆོས་བཞི་བཤད་མེད་པ་དེ། དགོས་འབྲེལ་ངག་བཤད་མེད་པ་དེ་དེ་ནས་11ཡོད་རེད། ད་དེ་གསལ་པོ་བྲིས་བཞག་ཡོད་དེ་ཞུ་དེ་སྐོར་ལ་ཐུབ་པའི་ཞེ་དྲག་ཞུ་དགོས་ཀྱི་མ་རེད་བསམ་གྱི་འདུག་དེ་ནས་ད་དེ་ནང་ལོགས་ལ་དོགས་པ་སེལ་དགོས་རེད། དཔྱད་གཞི་སེལ་དགོས་རེད། གཅིག་ག་རེ་རེད་ཟེར་ན། ད་དགོས་འབྲེལ་ངག་མེད་པ་དེ་ག་རེ་བྱས་ཟེར་དུས། རྒྱ་འགྲེལ་མང་ཆེ་བ་ནང་ལོགས་ལ་མངོན་རྟོགས་རྒྱན་ཚིག་ཡོང་གི་མི་འདུག་མངོན་རྟོགས་རྒྱན་ཚིག་མ་ཡོང་ཙང་ཨ་ནི་དགོས་འབྲེལ་མེད་པ་ཞིག་རེད། ཨ་ནི་དགོས་འབྲེལ་བཤད་ཡོད་པ་ཚང་མ་དེ་མངོན་རྟོགས་རྒྱན་ཚིག་དེ་ན་ཐོན་གྱི་ཡོད་ཙང་ཨ་ནི་དགོས་འབྲེལ་ལས་བཞག་པ་ཞིག་རེད་འདུག་ཡིན་ན་ཡང་། མངོན་རྟོགས་རྒྱན་གྱི་ཚིག་ཡོད་ན་ཡང་མངོན་རྟོགས་རྒྱན་གྱི་དགོས་འབྲེལ་ངག་དང་མཆོད་བརྗོད་མེད་མཁན་གྱི་གཞུང་ཁ་ཤས་ཅིག་འདུག་རོ། འོ་ད་དེ་ག་རེ་ཡིན་ནམ་ཤེས་ཀྱི་མི་འདུག་དེ་གང་ལྟར་དེ་གཞུང་ཁ་ཤས་ནང་ལོགས་ལ། མངོན་རྟོགས་ཀྱི་ཚིག་ཚང་མ་འདུག་སྟེ་དགོངས་འགྲེལ་ལྔ་གི་ཚིག་མི་འདུག་ལ། མངོན་རྟོགས་ཀྱི་མཆོད་བརྗོད་ཉན་ཐོས་ཞི་བ་ཟེར་མཁན་དེ་ཡང་མི་འདུག་དེ་འདྲ་ཡིན་དུས་བྱས་ཙང་དེ་རྒྱུ་མཚན་ག་རེ་བྱས་ནས་མེད་པ་ཡིན་ན་དེ་ངས་གསལ་པོ་ཅིག་ཧ་གོ་མེད། འོ་དེ་འདྲ་ཅིག་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་གི་སྡེ་ཚན་ལྔ་པ་དེ་ན་ཡོད་རེད། དེ་ནང་ལོགས་ལ་ད་འདི་ཚིག་གསལ་པོ་ཡོད་མ་རེད། ད་མངོན་རྟོགས་རྒྱན་གྱི་རྒྱ་འགྲེལ་དེ་ཚོའི་ནང་ལོགས་ལ་མངོན་རྟོགས་རྒྱན་གྱི་ཚིག་མི་འདྲ་བ་དཔེ་འོང་དང་ཚིག་ཁོ་རང་ཏོག་ཙམ་མི་འདྲ་བ་དང་གོང་འོག་སྒྲིག་སྟངས་མི་འདྲ་བ་དེ་འདྲ་དེ་ཚོ་དེ་ད་ལྟ་ཕར་ཕྱོགས་འགྲེལ་པ་ནང་ལོགས་ལ་ད་གི་རྩོམ་དེ་ན་ཡོད་མ་རེད། ངས་དེ་གི་ཀློག་པ་ཡིན་རེད་བ། ད་མི་འདྲ་བ་ག་འདྲ་ག་རེ་ཡོད་པ་དེ། འགྲེལ་པ་དོན་གསལ་དང་ཤེས་རབ་སྒྲོན་མེ་གཉིས་དེ་ད་ནམ་རྒྱུན་ང་ཚོས་འདོན་བསྡད་ཡག་གི་མངོན་རྟོགས་རྒྱན་གྱི་ཚིག་དང་དེ་གཅིག་པ་རེད་དོ། རྣམ་པ་ཐམས་ཅད་མཁྱེན་ཉིད་ལམ། སྟོན་པས་འདི་ལས་བཤད་པ་གང་། གཞན་གྱིས་མྱུར་བ་མ་ཡིན་ཏེ། ཆོས་ཤེས་བཅུ་ཡི་བདག་ཉིད་ཀྱིས། མདོ་དོན་དྲན་པ་ལ་བཞག་ནས། བློ་དང་ལྡན་པས་མཐོང་གྱུར་ཞིང་། དེ་ལ་བརྟེན་ནས་རྟོགས་པར་བྱ། ཞེས་པ་བརྩམས་པའི་དགོས་པ་ཡིན། འོ་དེ་ནམ་རྒྱུན་འདོན་དེ་གཅིག་པ་རེད་དོ། དེ་འགྲེལ་པ་དོན་གསལ་དང་ཤེས་རབ་སྒྲོན་མེའི་ཕྲེང་བ་དེ་ག་རང་འདུག་དེ་ནས་ད་ཡང་མི་འདྲ་བ་གཅིག་ག་ཟེར་ན། དེ་ནས་རྒྱན་གྱི་འགྲེལ་པ་བྲག་ཆ་ཟེར་མཁན་དེ་དང་ཨ་ནི་སྡུད་པའི་དཀའ་འགྲེལ། དེ་གཉིས་ནང་ལོགས་ལ་ག་འདྲ་ཟེར། རྣམ་པ་ཐམས་ཅད་མཁྱེན་ཉིད་ལམ། སྟོན་པས་འདི་ལས་བཤད་པ་གང་། གཞན་གྱིས་མྱུར་བ་མ་ཡིན་ཏེ། བློ་དང་ལྡན་པས་རྟོགས་འགྱུར་ཞིང་། ཆོས་ཤེས་བཅུ་ཡི་བདག་ཉིད་ཀྱིས། མདོ་དོན་དྲན་པ་ལ་བཞག་ནས། དེ་ལ་བརྟེན་ནས་རྟོགས་འགྱུར་བ། བརྩམས་པ་ཡི་ནི་དགོས་པ་ཡིན། འོ་དེ་འདྲ་གཅིག་འདུག་དེ་ནས་སྟོང་ཕྲག་བརྒྱ་པའི་རྣམ་བཤད་ཀྱི་ནང་ལོགས་ལ་ག་རེ་ཟེར་ན། རྣམ་པ་ཐམས་ཅད་མཁྱེན་ཉིད་ལམ། སྟོན་པས་འདི་ལས་བཤད་པ་གང་། གཞན་གྱིས་མྱུར་བ་མ་ཡིན་ཏེ། བློ་དང་ལྡན་པས་མཐོང་འགྱུར་ཞིང་། ཆོས་ཤེས་བཅུ་ཡི་བདག་ཉིད་ཀྱིས། མདོ་དོན་དྲན་པ་ལ་བཞག་ནས། དེ་ལ་བརྟེན་ནས་རྟོགས་འགྱུར་བ། ཞེས་པ་བརྩམས་པའི་དགོས་པ་ཡིན་ཟེར། འོ་དེ་འདྲ་གཅིག་འདུག་དེ་འདྲ་གི་མི་འདུག་དེ་ནས་ད་སྟོང་ཕྲག་བརྒྱ་པའི་འགྲེལ་པ་གནད་ཀྱི་ཟླ་འོད། དེའི་ནང་ལོགས་ག་རེ་ཟེར་ན། རྣམ་པ་ཐམས་ཅད་མཁྱེན་ཉིད་ལམ། སྟོན་པས་འདི་ལས་བཤད་པ་གང་། བློ་དང་ལྡན་པས་མཐོང་འགྱུར་གྱི། གཞན་གྱིས་མྱུར་བ་མ་ཡིན་ཞེས། ཆོས་ཤེས་བཅུ་ཡི་བདག་ཉིད་ཅན། མདོ་དོན་དྲན་པ་ལ་བཞག་ནས། དེ་ལ་བརྟེན་ནས་རྟོགས་འགྱུར་བ་ཟེར། འོ་དེ་འདྲ་ཅིག་འདུག་བྱས་ཙང་ད་དེ་འདྲ་ཡིན་དུས་ཁོ་རྩ་བ་གི་ཚིག་དང་བང་སྒྲིག་དང་འདྲ་གི་མི་འདུག་ད་དེ་བང་སྒྲིག་དང་མ་འདྲ་ཙང་། ད་རྩ་བ་འདི་དང་འདི་བར་དུ་ཨ་ནི་དགོས་པ་བསྟན་གྱི་རེད། བརྗོད་བྱ་བསྟན་གྱི་རེད། འབྲེལ་བ་བསྟན་གྱི་རེད་ལབ་འོང་དུས། ད་མང་ཆེ་བ་འགྲེལ་པ་དེ་ཚོ་ནང་ལ་བཤད་མི་འདུག་རོགས་དེ། བྱས་ཙང་ད་དེ་རྩ་བ་ཡར་མར་འཁྲུག་འགྲོ་ཙམ་ལ་དེ་བརྗོད་བྱ་ག་རེ་བསྟན་གྱི་རེད། དགོས་པ་ག་རེ་བསྟན་གྱི་རེད། འབྲེལ་བ་ག་རེ་བསྟན་གྱི་རེད་ཟེར་ན་ད་ཏོག་ཙམ་རྙོག་དྲ་ཚ་པོ་འདྲ་བོ་ཞིག་འདུག་དེ། འོ་ད་རྩ་བ་བང་སྒྲིག་དང་མི་འདྲ་བ་དེ་འདྲ་རེད་ཤག་དེ་ནས་ད་དགོངས་འགྲེལ་ལྔ་གི་ནང་ལོགས་ལ་དགོས་སོགས་ཆོས་བཞི་ཟེར་ཡོད་རེད་བ། དགོས་སོགས་ཆོས་བཞི་ནང་ལོགས་ལ། དེ་ནས་ད་དགོས་སོགས་ཆོས་བཞི་ཞེས་འོང་དུས་ད་དེ་ནང་ལ་བརྗོད་བྱ། དགོས་པ། ཉེ་དགོས། འབྲེལ་བ་ཟེར་དེ་འདྲས། ད་རྒྱ་གཞུང་དེ་ཚོ་ནང་ཕར་བལྟས་པ་ཡིན་ན། དགོས་པ་རྐྱང་རྐྱང་བཤད་བཞག་པ་གཅིག་ཅི་ཡང་མ་བཤད་མཁན་ཅིག་ཡོད་རེད། ད་མང་པོ་ཡོད་རེད། ད་ད་གིན་བཤད་པ་ནང་བཞིན་དགོངས་འགྲེལ་ལྔ་ཆུད་ནས་མེད་ན། ཨ་ནི་ད་གང་ཡང་སླེབས་ཀྱི་མི་འདུག་དགོས་པ་གང་ལྟར་དགོས་སོགས་ཆོས་བཞི་གང་ཡང་སླེབས་ཀྱི་མི་འདུག་མ་བཤད་པ་གཅིག་བྱས། དེ་ནས་དགོས་པ་གཅིག་པུ་བཤད་བཞག་པ་གཅིག་ཡོད་རེད། དེ་ག་རེ་ཟེར་དུས། ད་ལྟ་བཤད་ཐབས་ཡན་ལག་ལྔ་གི་ནང་གི་དགོས་པ་བཤད་ཀྱི་ཡོད་ཙང་། དེ་བཤད་ནས་ཨ་ནི་དགོས་པ་གཅིག་པུ་བཤད་བཞག་པ་དེ་འདྲས། དེ་ནས་དགོས་པ་གཉིས་བཤད་བཞག་པ་ཅིག་འདུག་དེ་ནས་དགོས་པ་ལ་དགོས་པའི་དགོས་པ་དང་དགོས་པའི་དགོས་པ་ཟེར་གཉིས་བཤད་ན། ཨ་ནི་བཤད་ཐབས་ཡན་ལག་གཉིས་ཆགས་འགྲོ་བ། དེ་ནས་བསམ་བཞག་འོང་དུས་བརྗོད་བྱ་དང་དགོས་པ་དང་འབྲེལ་བ་ཟེར་དེ་འདྲའི་བསམ་བཞག་བཞག་པ་དེ་འདྲ་འདུག་ད་འདི་བསམ་བཞག་མཁན་དེ་ཁ་སང་སྔས་མ་ངས་བརྩམས་བཏང་རྒྱུ་དེའི་ནང་ལོགས་ལ་བསམ་བཞག་མཁན་དེ་ཡོད་མ་རེད། ངས་བསམ་བཞག་མཁན་དེ་སུ་ཡིན་པ་དེ་ངས་རག་མ་སོང་རོ། ཡིན་ན་དེ་རྗེས་ལ་ངས་རག་སོང་། དེ་གསེར་ཕྲེང་ནང་ལོགས་ལ་དེ་འདུག་བ། བསམ་བཞག་མཁན་དེ་སུ་བཞག་གི་རེད་ཟེར་ལབ་འོང་དུས་དེ་ནི་ཀ་ཤི་ཟེར་མཁན་ཅིག་འདུག་ད་རྒྱ་གར་མཁས་པ་ཅིག་ཡིན་ས་རེད། དེའི་གི་ནང་ལོགས་ལ་དེ་ནི་བརྗོད་བྱ་དགོས་པ་འབྲེལ་བ་བསམ་བཞག་གི་རེད། དགོས་པ་དང་དགོས་པའི་དགོས་པ་ཟེར་གཉིས་མ་བཞག་པ་བྱས་ནས་དགོས་པ་གཅིག་ལ་བགྲངས་ནས་ཨེ་ནི་བསམ་བཟོ་བཞག་པ་དེ་ཀ་ཤི་ཟེར་མཁན་དེ་རེད། ད་ངས་བརྩམས་དེ་ན་ཡོད་མ་རེད་དེ། དེ་ནས་ད་བཞི་བྲིས་བསྡད་པ་དེ་ཡོངས་གྲགས་རེད། ད་ནམ་རྒྱུན་བཤད་དེ་བཞི་དེ་རེད་བ། དེ་ནས་ད་དགོངས་འགྲེལ་ཡན་ལག་ལྔ་ཟེར་མཁན་དེ། དེ་ག་འདྲ་ཟེར་ཡོད་རེད་ཟེར་ན། སྤྱིར་བཏང་རྒྱ་གཞུང་ནས་ཕར་མཇལ་ཁ་འགྲོ་བ་ཡིན་ན། ནི་དགོས་སོགས་ཆོས་བཞི་ལྔ་གསུམ་ཟེར་མཁན་དེ་འདྲའི་གྲངས་ཚིག་ཡོད་པ་དེ་འདྲའི་ཅི་ཡང་མཇལ་ཡ་མི་འདུག་ང་རང་ཚོ་ཕར་གྲངས་ཀ་རྒྱག་པར་འགྲོ་ན་བཞི་བརྗོད་རྒྱུ་ཡོད་པ། གསུམ་བརྗོད་རྒྱུ་ཡོད་པ། གཉིས་བརྗོད་རྒྱུ་ཡོད་པ་དང་ལྔ་བརྗོད་རྒྱུ་ཡོད་པ་དེ་འདྲ་རེད་འདུག་དེ་ངས་ད་ལྟ་གྲངས་ཀ་རྒྱབ་སྟངས་དེ། ང་རང་ཕར་གྲངས་ཀ་བརྒྱབ་ནས་རག་མ་གཏོགས་ཁོ་རང་གི་གཞུང་ནང་ལོགས་ལ་གཅིག་དང་གཉིས་དང་གསུམ་དང་བཞི་དང་གང་ལྟར་བཞི་དགོས་སོགས་ཆོས་བཞི་ཟེར་མཁན་གྲངས་ཀ་གྲངས་ཚིག་བཞི་ཡོད་མཁན་ཡང་མི་འདུག་ལྔ་ཡོད་མཁན་དེ་ཡང་མི་འདུག་ད་བཞི་ཡོད་པ་དེ་ཡོངས་གྲགས་རེད། ཚང་མའི་གཞུང་ཚང་མ་ན་ཡོད་པ་བྱས། དེ་ནས་དགོངས་འགྲེལ་ཡན་ལག་ལྔ་ཟེར་མཁན་དེ་གྲངས་ཀ་བརྒྱབ་ན་བརྒྱབ་ཡ་འདུག་དེ་བོད་གཞུང་གི་ནང་ལོགས་ལ་ག་བ་ནང་ལ་གསལ་པོ་ཡོད་རེད་ཟེར་ན། དེ་ནང་ལ་གྲངས་ཀ་གསལ་པོ་བརྒྱབ་འདུག་དེ་ནས་ཀུན་མཁྱེན་དོལ་པོ་པ་གི་ཕར་ཕྱིན་མདོ་ལུགས་མ་ཟེར་མཁན་ཅིག་འདུག་དེའི་ནང་ལོགས་ལ་དགོངས་འགྲེལ་ཡན་ལག་ལྔ་ཏག་ཏག་གྲངས་ཀ་བརྒྱབ་འདུག་གྲངས་ཀ་བརྒྱབ་པ་མ་ཚད་དགོངས་འགྲེལ་ཡན་ལག་དེ་ནས་བཞི་བཤད་མཁན་དེ་ལ་ཟུར་ཟ་བྱས་ན་འགྲིག་གི་མི་འདུག་ཟེར། དེ་དགོངས་འགྲེལ་ཡན་ལག་ལྔ་གྲངས་ཀ་རྒྱག་དགོས་རེད་ཟེར་ནས་ཨ་ནི་ཁོ་རང་གསུངས་འདུག་ར། ངས་དེ་ཅིག་ཀློག་བཞག་གི་ཡིན་ད། ཕར་ཕྱིན་མདོ་ལུགས་མ་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ཡང་དེང་སང་ཡིག་ཆ་ཕལ་ཆེ་བ་རྣམས་སུ་དགོངས་འགྲེལ་གྱི་ཆོས་བཞིར་གྲགས་ཤིང་ཟེར། འཆད་ལུགས་ཀྱང་ཅི་རིགས་པ་མཐོང་བའི་ཕྱིར་ཟེར། ཡིད་ཆེས་པའི་གནས་སུ་མི་འཛིན་ཏོ། འོ་དེ་འདྲ་གསུངས་འདུག་ཨ་ནི་གཞུང་འདི་ནི་ས་བཅུ་པས་མཛད་པ་ཡིན་པའི་ཕྱིར། དགོངས་འགྲེལ་ཡང་ས་བཅུ་པ་རྣམས་ཀྱི་རྗེས་སུ་འབྲངས་ནས་བསྟན་པར་བྱ་དགོས་སོ། དེ་ལ་བརྗོད་བྱ་རྗོད་བྱེད། ཨ་ནི་དེ་ལ་བརྗོད་པར་བྱ་བ། རྗོད་པར་བྱེད་པ། འབྲེལ་བ། དགོས་པ། དགོས་པའི་དགོས་པ་སྟེ་ལྔའོ་ཟེར། འོ་ད་དེའི་ནང་ལོགས་ལ་གསལ་པོ་བྲིས་འདུག་དེ་ག་ནང་བཞིན་གྱི་ད་ལྟ་ས་བཟང་མ་ཏི་པཎ་ཆེན་གྱི་ཀུན་བཏུས་འགྲེལ་པ་གཅིག་འདུག་འོ་དེའི་ནང་ལོགས་ལ་ཡང་དགོངས་འགྲེལ་ཡན་ལག་ལྔ་ཟེར་མཁན་དེ་བཤད་འདུག་ཟེར་ཏེ། དེའི་ནང་ལ་ཀུན་བཏུས་འགྲེལ་པ་རབ་གསལ་སྣང་བ་ཟེར་མཁན་དེའི་ནང་ལོགས་ལ། ཨ་ནི་གྲངས་ལ་དཔྱད་པ་ཟེར། ཨ་ནི་འགྲེལ་ཆེན་མང་པོར་ཟེར། བརྗོད་པར་བྱ་བ། རྗོད་པར་བྱེད་པ། འབྲེལ་བ། དགོས་པ། དགོས་པའི་དགོས་པ་སྟེ་ལྔ་གསུངས་པས་ཟེར། དངོས་པོ་ལ་གྲུབ་པའི་གྲངས་དང་གོ་རིམ་ངེས་པ་མེད་ཅིང་། འོན་ཀྱང་འགའ་ཞིག་གི་བློ་ཡུལ་དུ་བསྟན་བཅོས་ལ་འཇུག་པའི་གེགས་བརྗོད་པར་བྱ་བ་སོགས་བཞི་མེད་དོ་སྙམ། མེད་དོ་ཞེས་འཛིན་པའི་ལོག་རྟོག་བཞི་སྐྱེ་སྲིད་པས། དེ་སེལ་བ་ལ་དགོངས་འགྲེལ་ཡན་ལག་བཞི་བཤད་པ་རེད། འོ་དེ་རེད། མདོར་བསྡུ་ན་དོགས་པ་བཞི་སེལ་ཡ་ཆེད་དུ་དགོངས་འགྲེལ་ཡན་ལག་བཞི་བཤད་པ་རེད་མ་གཏོགས། དགོངས་འགྲེལ་ཡན་ལག་ལྔ་བཞག་རྒྱུ་ཡོད་པ། གང་ལྟར་དགོངས་འགྲེལ་ཡན་ལག་བཞི་དང་ལྔ་ཟེར་མཁན་དེ་ལ་གྲངས་ལ་ཡང་ངེས་པ་ཟེར་མཁན་ཡོད་མ་རེད་ཟེར། འོ་དེ་འདྲ་གསུངས་འདུག་དེ་ནས་དེ་ག་ནང་བཞིན་གྱི་དགོངས་འགྲེལ་ཡན་ལག་ལྔ་བཞག་གི་ཡོད་པ་དེ་གཅིག་ག་ཡོད་ཟེར་ན་གསེར་ཕྲེང་ནང་ལ་འདུག་རོ། གསེར་ཕྲེང་ནང་ལ་ག་རེ་གསུངས་འདུག་ཟེར་དུས་གསེར་ཕྲེང་ནང་ལོགས་ལ་མཁས་པ་ཁ་ཤས་ཀྱིས་དགོངས་འགྲེལ་ཡན་ལག་ལྔ་བཞག་ཡོད་པ་དང་། གསེར་ཕྲེང་ནང་དུ་མཁས་པ་ཁ་ཅིག་ག་རེ་བཞག་དགོངས་འགྲེལ་ཡན་ལག་ལྔ་བཞག་པ་དང་དགོངས་འགྲེལ་ཡན་ལག་གསུམ་བཞག་པ་དེ་ཨ་ནི་མང་ཉུང་གི་གྲངས་ཀ་སྐྱོན་ཤོར་ཡོད་རེད་ཟེར། འཐད་ཀྱི་མ་རེད་ལབ་འདུག་དེ་མི་འཐད་ཟེར་ནས་གསེར་ཕྲེང་པ་བཀག་བཞག་འདུག་ད། བྱས་ཙང་དེ་འདྲ་ཡིན་དུས་དགོངས་འགྲེལ་ཡན་ལག་ལྔ་བཤད་འདུག་བཞེད་ན་འགྲིག་གི་ཡོད་པ་ཅིག་རེད་བ། གསེར་ཕྲེང་ནང་ལ་ག་རེ་ཡོད་ཟེར་ན་ཁ་ཅིག་ན་རེ་ཟེར། བདེ་མཆོག་བསྟོད་འགྲེལ་དུ་སོགས་རྗོད་བྱེད་ཕུན་སུམ་ཚོགས་པ་དང་ལྔ་གསུངས་པ་དང་ཟེར། ཀ་ཤི། བརྗོད་བྱ་དགོས་པ་འབྲེལ་བ་གསུམ་བསྟན་པ་མང་ཉུང་མཁས་པའི་གྲངས་ངེས་མིན་ཞེས་འཆད་ཀྱང་མི་འཐད་དེ་ཟེར་འོ་དེ་རེད། ཁ་ཅིག་དེ་འདྲ་ལབ་ཀྱི་འདུག་དེ་འཐད་ཀྱི་མ་རེད་ཟེར་དེ་རེད། བྱས་ཙང་ཀ་ཤི་ཟེར་འདི་ཁ་ཐུག་དྲངས་འདུག་དེ་བརྗོད་བྱ་དགོས་པ་འབྲེལ་བ་གསུམ་བཞག་མཁན་དེ་ཀ་ཤི་ཟེར་འདི་ཁ་ཐུག་ཡོད་རེད། ད་རྗེ་རིན་པོ་ཆེ་འདི་ལ་ག་རེ་གསུངས་ཡོད་ཟེར། མི་འཐད་དེ་ག་རེ་གསུངས་འདུག་ཟེར་ན། དེ་ནས་རྟོགས་ལྡན་འཇུག་པ་ལ་རྗོད་བྱེད་ཀྱི་སྒྲས་ལེགས་པ་གཙོ་བོ་མིན་པ་དང་། གསུམ་བསྟན་པ་ནི་དགོས་པ་གཉིས་བསྡུས་ཏེ་བསྟན་པ་འདོད་པའི་ཕྱིར་ཟེར་དེ་རེད། བྱས་ཙང་རྗོད་བྱེད་དེ་གལ་ཆེན་པོ་ཞིག་མ་རེད་ཟེར་ད། ཡིན་ན་ཡང་རྗོད་བྱེད་དྲངས་ནས་དགོངས་འགྲེལ་ཡན་ལག་ལྔ་བཟོ་ཆོག་གི་རེད་དེ། ཨ་ནི་དེ་གལ་ཆེན་པོ་ཞིག་མེད་ཙང་སྒོས་སུ་ཆོས་བཞི་བཟོ་ན་ཡང་འགྲིག་གི་ཡོད་པ། དེ་ནས་གསུམ་བསྟན་པ་དེ་ག་རེ་ཟེར་དུས་དགོས་པ་ལ་གཉིས་མ་བཤད་ནས་དགོས་པའི་དགོས་པ་དང་དགོས་པ་གཉིས་མཉམ་དུ་བསྡོམས་བཞག་རྒྱུ་རེད་ཟེར། དེ་འདྲ་ཡིན་དུས་གསུམ་བཞག་ན་འཐད་ཀྱི་མ་རེད། ལྔ་བཞག་ན་འཐད་ཀྱི་མ་རེད་ཟེར་ནས་དེ་འདྲའི་དགག་པ་བྱས་ཡོད་མ་རེད། དེ་འཐད་ཀྱི་རེད་ཟེར། འོ་དེ་འདྲ་བོ་ཞིག་གསུངས་འདུག་ར། འོ་དེ་རེད། དེ་ནས། ད་དེའི་འོག་ད་དེ་སྒྲུབ་བྱེད་ཚད་མ་ཡོད་མེད་ཟེར་ཡ་ཅིག་ཡོད་རེད། ད་དེ་ངས་དཔྱད་གཞིའི་ཚུལ་དུ་བཞག་ཡིན་རེད་བ། དེ་ཚོགས་སྒྲིག་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། འདི་རེ་གསུངས་འདུག་ཚོགས་སྒྲིག་ཁོ་རང་གི་དེའི་ནང་ལོགས་ལ། རྒྱུད་དགོངས་འགྲེལ་གསུམ་པོ་དེ། རྒྱུད་དགོངས་འགྲེལ་གསུམ་བསྟན་བཅོས་ལ་ཞུགས་དུས་ནས་ཉམས་སུ་མྱོང་བས་གྲུབ་ལ་ཟེར། དགོས་པའི་དགོས་པ་ལུང་གིས་གྲུབ་སྟེ་ཟེར། ཚད་མ་རང་མཚན་པས་གྲུབ་པ་མིན་ནོ་ཟེར། ད་ཚོགས་སྒྲིག་ཁོ་རང་དེ་རེད། ད་དེ་ཚོགས་སྒྲིག་གི་ཡིག་ཆུང་ནང་ལ་ཡང་དེ་ལ་འགྲེལ་བཤད་ཅིག་བརྒྱབ་འདུག་ད་དེ་ངས་གི་དཔྱད་གཞི་འདྲ་པོ་བྱས་ནས་བཞག་བཞག་ཡོད། དེ་དངོས་ཐོག་ད་ལྟ་འདི་ག་བ་ཚོགས་སྒྲིག་གི་རེད་བ། ཚོགས་སྒྲིག་དེ་དངོས་ཐོག་ཅན་ལ་ཚིག་འཁྱེར་འོང་ན་འདི་འདྲ་བཞག་རྒྱུ་ཡོད་རེད་ཡོད་མ་རེད་པས་ཟེར་ཏེ། ངས་མཁས་པ་ཁ་ཤས་དང་བགྲོ་གླེང་བྱས་དུས་ཁ་ཤས་ཀྱིས་དེ་ཚོགས་སྒྲིག་རྐྱང་པ་གི་འདུལ་བ་གི་ཡིན་པ་མ་གཏོགས་དེ་ཕར་ཕྱིན་ལ་འཁྱེར་འོང་རྒྱུ་མེད་མཁན་ཡོད་མ་རེད་ཟེར་བཤད་མཁན་འདུག་ཁ་ཤས་ཀྱིས་དེ་ཚང་མ་ལ་འཁྱེར་འོང་རྒྱུ་ཡོད་རེད་ཟེར་དེ་འདྲའི་འགྲེལ་བཤད་རྒྱག་མཁན་འདུག་དེ་འདྲ་ཡིན་དུས་ད་དེ་འཁྱེར་རྒྱུ་ཡོད་དམ་མེད་དམ། འོ་དེ་མཁས་པ་ཚོས་ལྟ་ཡ་ཅིག་རེད་འདུག་ཟེར་ཏེ། དེ་ནས་ད་13པ་དེ་རེད་ད། ཁྱད་ཆོས་10ཟེར་ཡ་དེ། ཁྱད་ཆོས་10ངོས་འཛིན་བྱེད་སྟངས་དེ་སེམས་བསྐྱེད་སོགས་ཆོས་10ལ་བཞག་མཁན་དང་དེ་ནས་ཕར་ཕྱིན་10ལ་བཞག་མཁན། དེ་ག་ནང་བཞིན་གྱི་ཁྱད་ཆོས་10ཟེར་དུས་ད་གི་དེ། ཡི་གེ་འབྲི་ཤེས་གཞན་པ་དང་དེ་10ལ་བཞག་མཁན། དེ་ནས་དགེ་བ་10ལ་བཞག་མཁན་འདྲ་མི་འདྲ་འདུག་ད་ཁ་སང་ངས་བརྩམས་དེ་ནང་ལོགས་ལ་ཁྱད་ཆོས་10ལ་བཞག་མཁན་གྱི་མཁས་པ་དེ་སུ་ཡིན། ངས་ཁ་སང་རག་མ་སོང་རོགས། བརྩམས་དེ་མ་བཏང་པའི་སྐབས་ལ། དེའི་རྗེས་ལ་ངས་རག་སོང་། དེ་ག་བ་ནང་འདུག་ཟེར་ན། དེ་ནང་འདུག་ཀུན་མཁྱེན་ཤཱཀྱ་མཆོག་ལྡན་གྱི་ཕར་ཕྱིན་འགྲེལ་པ་ཅིག་འདུག་ད་དེ་ལ་མཚན་རིང་པོ་ཞེ་པོ་ཅིག་འདུག་ད། ཡིན་ན་མཐའ་མ་དེ་ལ་སྦ་ལ་བུ་ཕྲེང་བ་ཟེར་དེ་ལ། ཡིན་ན་མཚན་རིང་པོ་ཅིག་འདུག་ད་བློ་ལ་ཟིན་ཐུབ་ཀྱི་རེད་མི་འདུག་དཔེ་མང་པོ་འདུག་འོ་ད་དེའི་སྦ་ལ་བུ་ཕྲེང་བ་ནང་ལ་ག་རེ་ལབ་འདུག་གསུངས་འདུག་ཟེར་ན། དེ་ནས་དགེ་བ་10ལ་བཞག་མཁན་དེ་སུ་རེད་ཟེར་དེ་དི་ལ་པ་ར་རེད་གསུངས་འདུག་རོ། དི་ལ་པ་ར་ཟེར་མཁན་དེ། དི་ར་པ་ལ། འོ་དེ་རྒྱ་གར་མཁས་པ་དེ་བཞག་གི། ད་གང་ལྟར་རྒྱ་གར་མཁས་པས་ཀྱི་ཁྱད་ཆོས་10བཞག་གི་ཡོད་པ་དེ་བཞག་མཁན་ཡོད་པ་དེ་རྒྱ་འགྲེལ་ཁོ་རང་ལ་དགག་པ་རྒྱག་འདུག་ད་ངས་དེ་བྲིས་བཞག་ཡོད་རེད། ཨ་ནི་སེམས་བསྐྱེད་སོགས་ཆོས་10བཞག་ན་འཐད་ཀྱི་མ་རེད་ཟེར་དགག་པ་རྒྱག་འདུག་དགེ་བ་10བཞག་ན་འཐད་ཀྱི་མ་རེད་ཟེར་དགག་པ་རྒྱག་འདུག་དེ་ནི་དགེ་བ་10བཞག་མཁན་དེ་སུ་ཡིན་པ་དེ་ངས་རྒྱ་འགྲེལ་ཀློག་ནས་ངས་རག་མ་སོང་། བྱས་ཙང་ད་ཀུན་མཁྱེན་ཤཱཀྱ་མཆོག་ལྡན་གྱིས་དེའི་ནང་ལོགས་ལ་དྷི་ར་པཱ་ལ་ཟེར་མཁན་དེ་དགེ་བ་བཅུ་ལ་བཞག་གི་རེད་ཟེར་ནས་འོ་དེ་འདྲ་ཅིག་གསུངས་འདུག་དེ་ནས་ད་14་པ་དེ་ནང་ལོགས་ལ་ཅིག་ཞུས་པ་ཡིན་ན། ད་འགྲེལ་བ་ཟེར་མཁན་ཡོད་ར། དགོངས་སོགས་ཆོས་བཞིའི་ནང་གི་འགྲེལ་བ་ཟེར་མཁན་དེ། ད་ནམ་རྒྱུན་ང་ཚོ་གི་འགྲེལ་བ་བཤད་འོང་དུས་དེ་ནས་ཉིང་དགོས་དགོས་པ་ལ་ཉིང་དགོས་དགོས་པ་ལ་ར་དགོས་པ་འགྲེལ་བ་བརྗོད་བྱ་ཟེར་མ་མ་ཟེར་ནས་ཚང་མ་ལ་འགྲེལ་བ་བཞག་བཞག་ཡོད་རེད། ཡིན་ནའི་རྒྱ་གཞུང་དེ་ཚོའི་ནང་ལོགས་ལ་འགྲེལ་བ་དེ་འདྲའི་བཞག་བཞག་པ་ཅི་ཡང་མི་འདུག་ཟེར་ཏེ། རྒྱ་གཞུང་གི་ནང་གི་དགོངས་སོགས་ཆོས་བཞི་གི་འགྲེལ་བ་ཚང་མ་དེ་བརྗོད་པར་བྱ་བ་དང་བརྗོད་པར་བྱེད་པ་ཟེར་དེ་གཉིས་བར་འབྲེལ་བ་རྐྱང་རྐྱང་བཞག་འདུག་འགྲེལ་བ་མང་ཆེ་བ། བྱས་ཙང་འགྲེལ་བ་དེ་བརྗོད་པར་བྱ་བ་དང་བརྗོད་པར་བྱེད་པ་གཉིས་ཀྱི་བར་བཞག་དགོས་ཀྱི་ཡོད་ཙང་། བརྗོད་པར་བྱེད་པ་ཟེར་མཁན་དེ་དགོངས་འགྲེལ་ཡན་ལག་གཅིག་ལ་མ་ཡོང་ན། ཨ་ནི་འགྲེལ་བ་དེ་བརྗོད་པར་བྱེད་པ་དང་བརྗོད་པར་བྱ་བ་གི་བར་འབྲེལ་བ་བཞག་ནས། བརྗོད་པར་བྱེད་པ་དགོངས་འགྲེལ་ཡན་ལག་ལ་མ་བརྩིས་ན། དགོས་སོགས་འགྲེལ་བ་ལ་མ་བརྩིས་ན། དེ་ནི་ཡོང་གི་མི་འདུག་དེ་འདྲ་ཡིན་ཙང་ཁོ་དགོངས་འགྲེལ་ཡན་ལག་ལྔ་ཆགས་ཡ་དེ། འགྲེལ་བ་དེ་བརྗོད་པར་བྱ་བ་དང་བརྗོད་པར་བྱེད་པ་གཉིས་ཀྱི་བར་ལ་འབྲེལ་བ་བཞག་དགོས་ཀྱི་ཡོད་ཙང་། ཨ་ནི་ཁོ་དགོངས་འགྲེལ་ཡན་ལག་སླེབས་འོང་ཡ་ཅིག་རེད་འདུག་ད་ག་ད་རྒྱ་གཞུང་མང་ཆེ་འགྲེལ་བ་དེ་འདྲ་བཞག་འདུག་དེ་ནས་ད་ནམ་རྒྱུན་ང་ཚོ་གི་ཚང་མ་ལ་མ་བཞག་གི་ཡོད་རེད། ཉིང་དགོས་དགོས་པ། དགོས་པ་བརྗོད་བྱ། བརྗོད་བྱ་འགྲེལ་བ་ཚང་མ་ལ་བཞག་གི་ཡོད་ཙང་། དེ་གསེར་ཕྲེང་ནང་ལོགས་ལ། བརྗོད་བྱ་དང་རྗོད་བྱེད་ཀྱི་འབྲེལ་བ་དེ་འབྲེལ་བ་མཚོན་པ་ཙམ་རེད་ཟེར། དེ་འབྲེལ་བ་རེད། ཡིན་ན་ཡང་དེ་ཚང་མ་ལ་མ་བཞག་ཆོག་གི་རེད་ཟེར་ནས་གསེར་ཕྲེང་ནང་དེ་འདྲ་གསུངས་འདུག་བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་དེ་ང་ཚོའི་འབྲེལ་བ་ཚང་མ་ལ་མ་བཞག་བསྡད་ཡ་ཅིག་རེད། ད་དེའི་ནང་ལོགས་ལ་མ་བཤད་པ་ཡིན་ན་ད། ཤུགས་ཚ་པོ་མ་བཤད་ཀྱི་ཡིན་ན། དགོངས་འགྲེལ་གྱི་འགྲེལ་བ་དེ་ནང་ལོགས་ལ་བདག་གཅིག་འབྲེལ་ཡོད་པ། དེ་གཞུང་འབྲེལ་ཡོད་པ། དེ་གང་ཡང་མ་ཡིན་པའི་འབྲེལ་བ་ཡང་ཡོད་པ་འདྲ་པོ་ཅིག་འདུག་དཔེ་ཆ་བཞག་ན་ད། བརྗོད་བྱ་རྗོད་བྱེད་ལ་དེ་དངོས་ཀྱི་བརྗོད་བྱ་དང་རྗོད་བྱེད་དང་ཞེན་པའི་བརྗོད་བྱ་དང་རྗོད་བྱེད་ཟེར་དེ་འདྲའི་མ་དབྱེ་བ་བཤད་འདུག་གཞུང་ཁ་ཤས་ནང་དེ་འདྲའི་བཤད་བཞག་འདུག་ཡིན་ན་འགྲེལ་བ་དང་དེ་འདྲ་བཤད་མི་འདུག་སྟེ། བརྗོད་བྱ་ལ་དངོས་ཀྱི་བརྗོད་བྱ་དང་རྗོད་བྱེད། ཞེན་པའི་བརྗོད་བྱ་རྗོད་བྱེད་ཟེར་འགྲེལ་བ་མང་པོ་བརྒྱབ་འདུག་ད་དེ་བརྗོད་བྱ་རྗོད་བྱེད་དེ་ངས་དེའི་རྩ་བ་དེ་ན་བྲིས་ཡོད། བྱས་ཙང་ད་དངོས་ཀྱི་བརྗོད་བྱ་དང་རྗོད་བྱེད་བཞག་གི་ཡིན་ན་དེ་གི་འབྲེལ་བ་དེ་བདག་གཅིག་འབྲེལ་འདྲ་པོ་ཅིག་མ་བཞག་ན་བཞག་དཀའ་པོ་རེད་དོ། ཨེ་ནི་ཞེན་པའི་བརྗོད་བྱ་རྗོད་བྱེད་ཀྱི་འབྲེལ་བ་ལ་བཞག་ན་དེ་ནི་ཁོ་དེ་གཞུང་འབྲེལ་བཞག་རྒྱུ་ཡོད་པ། དེ་ག་ནང་བཞིན་གྱི་ད་ནམ་རྒྱུན་གྱི་དགོངས་འགྲེལ་ལྔ་ཚང་མའི་ནང་རྩོད་པ་འདྲ་པོ་ཡོད་རེད། དེ་རེད། དེ་ག་ནང་བཞིན་ད་ལྟ་རྒྱ་འགྲེལ་གཅིག་གི་ནང་ལོགས་ལ། ད་ལྟ་ག་རེ་ཟེར་ན། འགྲེལ་བཤད་ཚིག་གསལ་ཡིན་ཟེར། དེའི་ནང་ལོགས་ལ་ཉིང་དགོས་ག་རེ་བཞག་འདུག་ཟེར་ན་མི་གནས་པའི་མྱང་འདས་བཞག་འདུག་བ། མི་གནས་པའི་མྱང་འདས་ཉིང་དགོས་ཡིན་ལབ་བཞག་འདུག་མི་གནས་པའི་མྱང་འདས་ཉིང་དགོས་ཡིན་ན་དེའི་འོག་མ་ལ་འགྲེལ་ཡོང་དུས་རེད། ད་དེའི་བདག་གཅིག་འབྲེལ་དང་དེའི་གཞུང་འབྲེལ་གང་ཡང་བཞག་ཁག་པོ་རེད། དེ་འདྲ་ཡིན་དུས་དེ་གང་ཡང་མ་ཡིན་གྱི་སྤྱིར་བཏང་འགོག་བདེན་ལམ་བདེན་གྱི་འབྲེལ་བ་བཟོ་འདྲ་བོ་ཞིག་ག་འདྲ་དེ་བཞག་དགོས་རེད། ག་འདྲ་དེ་བདག་གཅིག་འབྲེལ་རེད། དེ་གཞུང་འབྲེལ་རེད། དེ་གང་ཡང་མ་ཡིན་པ་ཞིག་རེད་པས་ཟེར་བ་དེ་ལྟ་རྒྱུ་འདུག་ཟེར་ཏེ། འབྲེལ་བ་དེ་འདྲ་འདྲ་བ་ཞིག་རེད། དེ་ནས་ད་ལམ་དེ་རེད། ད་དེ་འོག་མ་དེ་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཞེས་པའི་ལམ་དེ་ག་འདྲ་ཅིག་ལ་བཞག་གི་རེད་ཟེར་འོང་དུས། ལམ་དེ་དེ་ནས་ད་ངས་དེའི་ནང་བྲིས་བཞག་ཡོད། ལམ་དེ་རྣམ་མཁྱེན་རང་ལ་གོ་དགོས་པ། དེ་ག་ནང་བཞིན་གྱི་དོན་མངོན་པར་རྟོགས་པ་བརྒྱད་ལ་གོ་ཡ། འོ་ན་ལམ་ཐམས་ཅད་ལ་གོ་ཡ། དེ་འདྲ་འགྲེལ་བཤད་འདྲ་མི་འདྲ་འདུག་ཡིན་ན་དེ་རིང་འདི་ཁ་སང་རྩ་བ་འདི་ན་མེད་ཡ་ཅིག་ག་རེ་ཡོད་ཟེར་ན། རྒྱ་འགྲེལ་ཁ་ཤས་ནང་ལོགས་ལ། བཙལ་བར་བྱ་བའི་ལམ་ཡིན་གྱི་འཚོལ་བར་བྱ་བའི་ལམ་མིན་ནོ་ཟེར། འོ་དེ་འདྲ་ཞིག་འགྲེལ་པ་མཐའ་རྟེན་ནང་ལོགས་ལ། རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཞེས་པའི་ལམ་དེ་བཙལ་བར་བྱ་བའི་ལམ་ཡིན། འཚོལ་བར་བྱ་བའི་ལམ་མ་ཡིན་ཟེར། དེ་ག་ནང་བཞིན་གྱི་ཐུབ་པ་དགོངས་རྒྱན་ནང་ལོགས་ལ། འདི་བཙལ་བར་བྱ་བའམ་འཚོལ་བར་བྱ་བའི་ལམ་ཡིན་ཟེར་དེ་འདྲས་གསུངས་བཞག་ཡོད་རེད། དེ་འདྲ་ཡིན་དུས་འདི་ཡོངས་གྲགས་ཀྱི་ད་གཞུང་ཚང་མ་ནང་གི་རག་གི་མི་འདུག་དེ་བཙལ་བར་བྱ་བ་དང་འཚོལ་བར་བྱ་བ་ཟེར་དེ་ལམ་དེ་ག་རེ་ཟེར་འོང་དུས། ད་འདི་ཤུགས་ཚ་པོ་འདི་ཟེར་དགོས་རེད། ད་འགྲེལ་བཤད་འདྲ་བོ་དེ་ག་བ་དེ་ཡོད་རེད་ཟེར་ན། བུ་སྟོན་རིན་པོ་ཆེ་གི་དེ་ནི་དེ་ལུང་གི་སྙེ་མ་ཟེར་ཕར་ཕྱིན་འགྲེལ་པ་ཞིག་འདུག་དེའི་ནང་ལོགས་ལ་བཙལ་བར་བྱ་བ་ཟེར་ག་བ་བཞག་དགོས་རེད། འཚོལ་བར་བྱ་བ་ག་བ་བཞག་དགོས་རེད་ཟེར་དེ། དེའི་ནང་ལ་འགྲེལ་བཤད་ཅིག་འདུག་ཟེར་ཏེ། དེ་ནས་འབྲས་བུ་ནི་བཙལ་བར་བྱ་བའི་ལམ་ཡིན་ལ་ཟེར། རྒྱུ་ནི་འཚོལ་བར་བྱ་བའི་ལམ་ཡིན་ཟེར་འོང་དེ་རེད། དེ་འདྲ་ཡིན་དུས་བྱས་ཙང་ད་དེ་ནམ་རྒྱུན་བོད་གཞུང་མང་ཆེ་བ་ནང་དེ་གསལ་པོ་འདྲ་ཅིག་ངས་གང་མཇལ་མ་སོང་ར། དེ་བྱས་ཙང་དམིགས་བསལ་དེ་ག་རེ་ཟེར་ན་བཙལ་བར་བྱ་བའི་ལམ་དང་འཚོལ་བར་བྱ་བའི་ལམ། ཨ་ནི་བཙལ་བར་བྱ་བའི་ལམ་ཡིན་གྱི་འཚོལ་བར་བྱ་བ་མ་ཡིན་ཟེར་ཡ། ད་བཙལ་བར་བྱ་བའམ་འཚོལ་བར་བྱ་བའི་ལམ་ཡིན་ཟེར། འོ་ད་དེ་འདྲའི་གི་ཨ་ནི་མི་འདྲ་བ་ཅིག་འདུག་དེ་ནས་ད་ཐ་མ་དེ། ད་དགོངས་འགྲེལ་དེ་ག་རེ་ཟེར་ནས། ད་ལྟ་དགོངས་འགྲེལ་ཁོ་རང་ཡང་བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་བཤད་ཡོད་རེད་ཟེར། ད་དེ་གི་དེ་ནས་གསུངས་འདུག་ད་ལྟ་གི་ཀུན་མཁྱེན་ཤཱཀྱ་མཆོག་ལྡན་གྱིས་གསུངས་ཡོད་ས་ཡོད་དེ་གཅིག་ནང་ལོགས་ལ། དེ་ནས་འགྲེལ་པ་དོན་གསལ་དེ་ཁྱད་པར་བ་ཅིག་ཡིན་པ་སྒྲུབ་ཡོང་དུས། དེ་ནས་མཆོད་བརྗོད་དེ་ཡང་བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་བཤད། དགོངས་འགྲེལ་དེ་ཡང་བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་བཤད། བསྟན་བཅོས་ལུས་ཡང་ཨ་ནི་བཤད་ཐབས་ཡན་ལག་ལྔ་ཡི་སྒོ་ནས་བཤད་ཟེར། འོ་ད་དེ་འདྲ་གསུངས་འདུག་རོ། འདིའི་དགོངས་འགྲེལ་བཤད་ཐབས་ཡན་ལག་ལྔ་བཤད་སྟངས་དེ་ག་འདྲ་བྲིས་འདུག་ཟེར་ན། འདི་འགྲེལ་པ་ཐོན་སའི་ཁོ་རང་ལ་འགྲེལ་བཤད་རྒྱབ་རྒྱུ་རེད། ད་འདི་ག་འདྲ་ཟེར་ཡོད་རེད་ཟེར་ན། བསམ་པ་དགོངས་འགྲེལ་གྱི་ངག་འདི་བཤད་སྟངས་ཡན་ལག་ལྔ་ཡི་སྒོ་ནས་འཆད་དགོས་པས། འདི་ཇི་ལྟར་འཆད་ཅེ་ན་ཟེར། དོན་ལ་ཐེ་ཚོམ་སྐྱེ་བ་ཉིད་ཀྱིས་འཇུག་པའི་ཡན་ལག་ཞེས་པས་ནི་དགོས་དོན་བསྟན་ཟེར། བརྗོད་པར་བྱ་བ་ཞེས་པས་བརྗོད་བྱའི་དོན་བསྟན་ཟེར། རྣམ་པ་ཐམས་ཅད་ཆོས་ཉིད་ཞེས་པས་བརྒལ་ལན་བསྟན་ཟེར། ད་དེ་རྣམ་པ་ཐམས་ཅད་ཆོས་ཉིད་ལགས་ཞེས་པས་དེ་བརྒལ་ལན་ག་འདྲ་སེ་བསྟན་གྱི་ཡོད་མེད་དེ་གསལ་པོ་ཅིག་ཧ་གོ་མ་སོང་། གང་ལྟར་དེ་བརྒལ་ལན་བསྟན་གྱི་རེད་གསུངས་འདུག་དེ་ནས་ལྷག་མ་རྣམས་ཀྱིས་ཚིག་དོན་བསྟན་ཟེར། འོ་ད་དེ་ངས་ཞུ་ཡས་དེ་འདྲ་འདྲ་བ་ཡིན། དེ་ནས་ད་མཐའ་མ་དེ་ལ། དེ་གོང་དུ་ཞུས་པ་ནང་བཞིན་དེ་ང་རང་ལ་དངོས་གནས་དཔེ་ཕན་ཐོགས་ཆེན་པོ་བྱུང་སོང་། དེ་འདྲ་ཡིན་དུས་འདི་གོ་སྒྲིག་གནང་ནས་ང་ལ་འདི་གནང་མཁན་དང་དངོས་ཤུགས་བརྒྱུད་གསུམ་འབྲེལ་བ་ཡོད་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་ལགས་སོ། མཁན་པོ་ག་ས་དགེ་བཤེས་ལྷ་རམས་པ་མཁྱེན་རབ་ཆོས་རྒྱལ་ལགས། དཔེ་རྩོམ་ཤོག་ཡག་པོ་དཔེ་ཡག་པོ་སྒྲ་སྐྱིད་པོ་ཅིག་རྩོམ་ཤོག་བྲིས་པ་དང་ཨ་ནི་སྒྲོག་སྦྱང་གནང་བ་དེ་ལ་ཐུགས་རྗེ་ཆེ། དེ་ནས་ད་མཁན་པོ་ཨུ་རྒྱན་འཇམ་དཔལ་ལགས་ལ་གླེང་སློང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ཕྱི་ནས་ཕེབས་པ་དང་ནང་དུ་བཞུགས་པའི་མཁས་དབང་རྣམ་པ་དང་དེ་ནས་གསན་གཟིགས་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་དྲི་བ་གླེང་སློང་མདོར་བསྡུས་ཤིག་ཞུ་ཡ་ཡིན། ཨ་ནི་རྒན་གྱིས་ད་ལྟ་དེ་ད་བརྗོད་གཞི་གཙོ་བོ་དེ་ནི་དགོས་སོགས་ཆོས་བཞིའི་སྐོར་ལ། ད་དེ་འདྲ་ཡིན་ཙང་། ཐོག་མར་ལ་ནི་ད་ལྟ་དགོས་སོགས་ཆོས་བཞི་ཟེར་ཅིག་ཡོད་རེད་བ། ད་འདི་ཐ་སྙད་ཟེར་ན་འདྲ། འདི་གྲངས་ཀ་བཞི་ཏག་ཏག་བྱུང་རིམ་དང་རྒན་གྱིས་ད་བརྟག་དཔྱད་ནན་པོ་འདི་ནས་གནང་ཡོད་རྒྱུ་རེད། འདི་བྱས་ཡིན་འདི་ག་ལ་ད་ལྟ་རྣམ་བཤད་རིག་པ། ད་ལྟ་རྒན་གྱི་ཐ་སྙད་དང་འབྲེལ་འཕྲོས་ས་དེ་ནི་རྣམ་བཤད་རིག་པ་ལ་གཏུགས་ནས། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་རྣམ་བཤད་རིག་པ་གི་ནང་ལ། དེ་ནི་དགོས་པ་བསྡུས་པའི་དོན་བྱེད་དང་ཚིག་དོན་བྱེད་དང་མཚམས་སྦྱར་བྱེད་བརྒལ་ལན་བཅས་ཏེ་བསྙད་པར་བྱ། འོ་ཚིག་འདི་ནས་འཕྲོས་ནས་དེ་ནི་དང་པོ་དགོས་པ་ཟེར་ཏེ། འོ་དེ་ལ་ནི་གཏུགས་པ། འོ་འདི་འདྲས་གནང་བཞག་ད་ཡིན་ན་ཡང་ཨ་ནི་དགོས་སོགས་ཆོས་བཞི་ཟེར་བའི་གི་ཐ་སྙད་ཐོག་མ་དེ་ཨ་ནི་ད་ག་དུས་བྱུང་བ་རེད། འདི་ལས་རྗེས་ལ་བྱུང་བ་རེད། ད་ད་ལྟ་དེ་རྒྱ་འགྲེལ་21གི་ནང་ལ་དེ་ནི་རྒན་གྱིས་ད་ལྟ་དགོས་སོགས་ཆོས་བཞི་གར་བསྟན་པ་འདི་ད་གསུངས་ཡོད་རེད་བ། འོ་ད་འདིའི་ནང་ནས་ཐོག་མ་ག་དུས་རེད། འདི་ལས་སྔོན་ལ་ནི་འདི་འདྲའི་ཐ་སྙད་དེ་བྱུང་ཡོད་རེད་ཡོད་མ་རེད། འོ་འདི་རྒན་གྱིས་ཏན་ཏན་གཟིགས་ཡོད་ཀྱི་རེད། འདིའི་སྐོར་ལ་གསལ་བཤད་ཅིག་ནི་གནང་རོགས་གནང་ཞུ་ཡ་ཡིན། ཡ་ཡ། ངས་སྔོན་ལ་ལན་བརྒྱབ་བཞག་རོགས། ད་ལྟ་བྱས་ཙང་དགོས་སོགས་ཆོས་བཞི་དེ་ག་ནས་བྱུང་ཟེར་ཏེ། ད་ལྟ་བཤད་ཐབས་ཡན་ལག་ལྔ་བཤད་དགོས་པ་བྱས། བཤད་ཐབས་ཡན་ལག་ལྔ་ཡི་ནང་ནས་ཨ་ནི་དགོས་པ་བཤད་དགོས་ཙང་དགོས་པ་ལ་སོགས་པ་ཆོས་བཞི་ཟེར་མཁན་དེ་འཕྲོས་ས་དེ་ནས་མར་འཕྲོས་འདུག་རྣམ་བཤད་རིག་པ་ནས་ཡོང་བ་དེ་རེད། དེ་འདྲ་ཡིན་དུས་ད་ད་གིན་ཞུས་པ་ནང་བཞིན་རེད། རྒྱ་གཞུང་ཁོ་རང་ནང་ལོགས་ལ་དགོས་སོགས་ཆོས་བཞི་ཟེར་མཁན་གྱི་གྲངས་ཀ་ཡོད་མཁན་ཅིག་ད་ལྟ་རྒྱ་འགྲེལ་21ཚང་མ་ནང་ངས་མཇལ་མ་སོང་རོ། ད་བོད་འགྲེལ་དེ་ཚོ་ནང་ལ་ཡོད་རོ་མང་ཆེ་བ་དེ། ད་ད་གིན་དེ་དེ་ཚོ་ནང་བྱུང་འདུག་དེ་ཤི་ཤི་ཙང་གི་ད་ན་ད་ཚང་མའི་ནང་ལ་ཡོད་རེད། དེ་སྔ་རོ་པ་ད་གིན་དེ་གང་མ་དེ་ཚོ་ནང་ལ་འདུག་ཨ། ད་གིན་ག་རེ་ཟེར་བ་དེ། བུ་སྟོན་གྱི་དེ་ནང་འདུག་ད་དེ་སྔོན་ནས་ག་ཚོད་ཡོད་ན་ངས་ཧ་གོ་མི་འདུག་ཡིན་ན་ཡང་ད་མང་ཆེ་ཤོས་དེ་དགོས་སོགས་ཆོས་བཞི་ཟེར་གྲངས་ཀ་ཡོད་པ་དེ་ངས་མཇལ་བ་དེ་དེ་བོད་མཁས་པ་དེ་ཚོ་གིས་གསུངས་དེ་རེད། ལགས་སོ། ད་རྒྱ་གར་ནང་ལ་མེད་པ་འདྲ་བོ་གསུངས་རོགས་ལ། དེ་ནི་ད་ལྟ་འདི་འོ་དེ་ལ། ཨ་ནི། རྒྱ་འགྲེལ་21གི་ནང་ལ་དེ་ནི་ད་ལྟ་འཕགས་པས་མཛད་པའི་ཉི་སྣང་ལ་སོགས་པ་ཨ་ནི་མདོ་རྒྱན་སྦྱར་བ་བདུན་མ་སྦྱར་བ་བཞི་བསྡོམས་པས་11གི་ནང་ལ་དགོས་སོགས་ཆོས་བཞི་དེ་ཡོད་མ་རེད། རེད་བ། ཆོས་བཞི་དེ་ཡོད་མ་རེད། ད་གཅིག་གཉིས་ལ་སོགས་པ་ཅི་རིགས་ཡོད་ན་ཡང་། ཨ་ནི་སློབ་དཔོན་གྱིས་མཛད་པའི་རྒྱན་སྣང་ལ་སོགས་པ་དེ་ནི་མདོ་རྒྱན་སྦྱར་ལྔ་མ་སྦྱར་བ་ལྔ་བྱས་འདི་ལ་བསྡོམས་པས་10ཡི་ནང་ལ་ཨ་ནི་དགོས་སོགས་ཆོས་བཞི་པོ་འདི་ཨ་ནི་ཆ་ཚང་བ་ཅིག་ཡོད་རེད། འོ་དེ་གསུངས་འདུག་ཨ་ལ། འདི་ཅན་འདི་ག་ལ་དེ་འདི་ནང་ལ་ཡོད་དང་མེད་ཟེར་བ་དེ་ནི་ཚིག་ཟིན་ཁོ་རང་ལ་རྩིས་རྒྱག་གི་ཡོད་དང་ནི་ད་ཤུགས་བསྟན་ལ་འདི་འདྲའི་ཅིག་ནི་བསྟན་ན་ཡང་ཡོད་པའི་ཚད་ལ་བཞག་པ་ཡིན། འོ་འདི་སྐོར་ལ་གསལ་བཤད་ཅིག་དེ་ཤུགས་བསྟན་མ་རེད་ཟེར། དེ་དངོས་སུ་ཡོད་རེད། ད་ད་གི་རྒྱ་འགྲེལ་21གི་ནང་ལོགས་ནས་10ཐམ་པའི་ནང་ལོགས་ལ་ང་ཚོ་ཕར་གྲངས་ཀ་རྒྱག་པར་འགྲོ་ན་དགོས་སོགས་ཆོས་བཞི་གྲངས་ཀ་རྒྱག་རྒྱུ་ཡོད་པ་ལྔ་རྒྱག་རྒྱུ་ཡོད་པ་ཡོད་རེད་ཟེར། 11ཐམ་པ་ཡོད། 10ཐམ་པ་ཡོད་རེད་ད། ལྷག་མ་དེ་10ཐམ་པའི་ནང་ལོགས་ལ་དགོས་སོགས་ཆོས་བཞི་གི་རྣམ་གཞག་འཇལ་ཡ་ཡོད་མ་རེད། དེ་ཤུགས་བསྟན་སྐད་ཆ་མ་རེད། དེ་དངོས་སུ་ཁོ་རང་གྲངས་ཀ་རྒྱག་པར་འགྲོ་ན་བཞི་འདུག་ཡིན་ན་དགོས་སོགས་ཆོས་བཞི་ཟེར་ནས་གྲངས་ཚིག་དེ་མི་འདུག་ཨོ་ལགས་སོ། ཨ་ནི་ད་ངའི་དྲི་བ་ཐ་མ་དེ་ཡིན། ད་ད་ལྟ་རྒན་གྱི་འོག་དེ་ལ་ད་ལྟ་10པ་དེའི་ནང་ལ་དོན་ཚན་10པ་ཡི་ནང་ལ་དགོས་འབྲེལ་ངག་མ་གོས་པའི་ཉེས་པ། ད་དེ་ཉེས་པ་དེ་གསུངས་ཡོང་དུས་ག་ལ་ནི་དགོས་འབྲེལ་ངག་བཞི་པོ་རེ་རེ་ནས་མ་གོས་པའི་ཉེས་པ་རེ་རེ་དེ་འདྲ་བྱས་ནས་རྒན་གྱིས་དྲངས་གནང་འདུག་ཨ་ལ། ཨོ་ད་དེ་འདྲས་ཡིན་ཡོང་དུས་ག་ལ་ད་དགོས་འབྲེལ་ངག་མ་གོས་པ་དེ་གཞུང་ད་ལྟ་རྒན་གྱིས་མང་པོ་ཅིག་དྲངས་ཚར་རེད། དེ་ནི་སྤྱིར་བཏང་གི་ང་ཚོ་གི་ད་གཞུང་མང་པོ་ཡོད་རེད་བ། བཀའ་ཡིན་ན་འདྲ་བསྟན་བཅོས་ཡིན་ན་འདྲ། ཨོ་དེ་འདྲས་མང་པོ་ཡོད། འདི་ཚོ་གི་ནང་ལ་ད་དགོས་འབྲེལ་མ་ད་ལྟ་དགོས་སོགས་ཆོས་བཞི་མེད་པ་ད་མང་པོ་ཅིག་ཡོད་རེད་བ། འདི་ཚོ་ལ་ནི་ད་འདི་ཚོ་ཉེས་པ་འདི་ཚོ་སྤང་དགོས་རེད་བ་ལ། ཨོ་ད་འདི་རྒན་སྤོང་ཐབས་འདི་ག་འདྲ་གནང་ག་ཨ་ལས་དགོས་སོགས་ཆོས་བཞི་མེད་མཁན་དེ་རེད་བ། ཨོ་ལགས་སོ། དེ་ལས་སླ་པོ་རེད་ཟེར། དེ་ག་རེ་ཟེར་ན་རེད་ད། ད་ལྟ་དགོས་སོགས་ཆོས་བཞི་བསྟེན་ས་གི་གང་ཟག་བཞི་ཐམ་པ་བཞག་ཡོད་རེད་ད། དགོས་སོགས་ཆོས་བཞི་ནི་བསྟེན་དགོས། བསྟེན་ན་འཇུག་ལ་མ་བསྟེན་པ་མི་འཇུག་པ། མ་བསྟེན་ན་འཇུག་ན་བསྟེན་ལ་མི་འཇུག་པ། བསྟེན་ན་མ་བསྟེན་ན་མི་འཇུག་པ། བསྟེན་ན་མ་བསྟེན་ན་འཇུག་པ་ཟེར་གང་ཟག་བཞི་ཐམ་པ་བཤད་འདུག་དེ་ནི་བཤད་ཡོད་ཙང་དགོས་འབྲེལ་ངག་མེད་མཁན་གྱི་ད་ལྟ་གཞུང་དེ་ཚོ་ནས་བཤད་འོང་དུས་རེད་ད། བློ་གསལ་དགའ་བྱེད་ནང་འདུག་དབུ་མ་འཇུག་པ་དང་ད་ལྟ་རྩ་བ་ཤེས་རབ་ལ་དགོས་འབྲེལ་ངག་ཡོད་མ་རེད། དངོས་སུ་དགོས་འབྲེལ་ངག་མེད་ཟེར། ད་མཆོད་བརྗོད་ཀྱི་ཤུགས་ལ་དགོས་འབྲེལ་ངག་བསྟན་གྱི་རེད་གསུངས་ཡོད་རེད། བྱས་ཙང་དེ་མེད་པ་ཡིན་ན་ད་དེ་ག་རེ་བྱེད་དགོས་ཟེར་དུས། བྱས་ཙང་དགོས་འབྲེལ་ངག་ཡོད་ན་འདྲ་མེད་ན་འདྲ། གདུལ་བྱའི་གདུལ་བྱ་བསྟན་བཅོས་ལ་འཇུག་འགྲོ་གི་ཡོད་ཙང་དགོས་འབྲེལ་ངག་བསྟན་དགོས་ཀྱི་མ་རེད་ཟེར་དེ་རེད་ད། དགོས་འབྲེལ་ངག་དེ་སུ་ལ་དགོས་རེད་ཟེར་དུས། དགོས་འབྲེལ་ངག་བསྟན་ན་བསྟན་བཅོས་དེ་ལ་འཇུག་ལ་མ་བསྟན་ན་མི་འཇུག་མཁན་དེ་ལ་དགོས་འབྲེལ་ངག་དགོས་ཀྱི་རེད་ཟེར་འོང་དེ་རེད། ཨོ། ད་དེ་འདྲ་ཡིན་སོང་ན་ད་ད་ལྟ་མངོན་རྟོགས་རྒྱན་འདི་ལ་ཨ་ནི་དགོས་སོགས་ཆོས་བཞི། མངོན་རྟོགས་རྒྱན་ཁོ་རང་གི་རེད་ད། མངོན་རྟོགས་རྒྱན་ཁོ་རང་གི་དགོས་སོགས་ཆོས་བཞི་བསྟན་ཟེར་དགོས་རེད་དམ་མི་བསྟན་ཟེར་དགོས་རེད་ད། ཁོ་རང་རང་ མངོན་རྟོགས་རྒྱན་ནི་བསྟན་གྱི་རེད་ཟེར། དགོས་སོགས་དགོས་འབྲེལ་ངག་ཁོ་རང་ཡོད་རེད་བ། ཨོ་ད་དེ་ རྣམ་པ་ཐམས་ཅད་ཆོས་ཉིད་ལ། སྟོན་པས་འདི་ལས་བཤད་པ་གང་། གཞན་ཉིད་མྱོང་བ་མ་ཡིན་ཏེ། ཆོས་ཅན་ཆོས་ཅན་བདག་ཉིད། མདོ་དོན་དྲན་པ་བློ་དང་ལྡན་པས། བདེ་བླག་ཏུ་བྱ་བ་ཙམ་དགོས་པ་ཡིན་ཟེར། དེ་བཤད་བཞག་ཡོད་རེད། ཨོ་ད་དེ་ཨོ་ལགས་སོ། དེ་ག་རེ་ཟེར་ན། ཨོ་འགྲིག་བྱས་ཙང་དགོས་འབྲེལ་ངག་མེད་ན་མི་འཇུག་མ་བསྟན་ན་མི་འཇུག་མི་འཇུག་མཁན་དེ་རེད་ཟེར། ད་བསྟན་དགོས་ཡ་དེ། ལགས་སོ། ཨོ་ལགས་སོ། མཁན་པོ་རྒན་བྱམས་པ་ལགས་གླེང་བསླངས་པ་ལ་ཐུགས་རྗེ་ཆེ། ད་ཨ་ནི་མང་ཚོགས་ལ་དྲི་བ། ཨ་ནི་སློབ་ཕྲུག་དེ་ཚོ་དྲི་བ་ཡོད་ན་ཕྱག་བརྐྱང་རོགས་གནང་། དམིགས་བསལ་གྱི་གོ་སྐབས་ཕུལ་ཡ་ཡིན། མང་ཚོགས་ལ་དྲི་བ་དང་པོ་དེ། ཨོ་ལགས་སོ། ངའི་དྲི་བ་དེ། ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་གསུངས་ཡོང་དུས་བརྗོད་བྱ་དང་རྗོད་བྱེད་ཀྱི་འབྲེལ་བ་ཅིག་གསུངས་སོང་བ། དེ་གསུངས་ཡོང་དུས་དངོས་ཀྱི་བརྗོད་བྱ་དང་། དེ་ནས་རྗོད་བྱེད་གཉིས་པོ་དེ་བདག་གཅིག་འབྲེལ་གྱི་འབྲེལ་བ་གྲུབ་འགྲོ་གི་འདུག་ཨ་ནི་གཞན་པའི་བརྗོད་བྱ་དང་རྗོད་བྱེད་གཉིས་པོ་དེ་དེ་བྱུང་འབྲེལ་གྱི་འབྲེལ་བ་གྲུབ་འགྲོ་གི་འདུག་གསུངས་སོང་བ། དེ་ཡིན་དུས་ད་དཔེར་ན། བུམ་པ་ཞེས་པའི་གི་སྒྲ་འདྲ་བོ་ཅིག་བཞག་པ་ཡིན་ན། ཨ་ནི་བུམ་པ་ཞེས་པའི་གི་སྒྲ་དེ་གི་གཞན་པའི་བརྗོད་བྱ་དེ་བུམ་པ་རང་མཚན་པ་དེ་རེད་བ། བུམ་པ་རང་མཚན་པ་དེ་བཞག་དགོས་རེད་བ། བརྗོད་བྱ་རེད། དེ་ནས་བུམ་པ་ཞེས་པའི་སྒྲ་དང་བུམ་པ་གཉིས་པོ་དེ་ཨ་ནི་འབྲེལ་བ་གྲུབ་ཀྱི་ཡོད་རེད་བས། གྲུབ་ཀྱི་རེད། ད་ལྟ་དེ་གཞན་པའི་བརྗོད་བྱ་རེད་བ། གཞན་པའི་བརྗོད་བྱ་ལ་དེ་ནི་སྒྲ་རང་མཚན་པ་དེ་བཞག་བུམ་པ་རང་མཚན་པ་དེ་རྗོད་བྱེད་ལ་བཞག་ནས། དེ་གཉིས་བར་ལ་འབྲེལ་བ་གྲུབ་ཀྱི་རེད། འབྲེལ་བ་གྲུབ་ཀྱི་རེད་ཟེར་བ། མ་རེད་ད། སྤྱིར་བཏང་ཁོ་གཉིས་བར་ལ་འབྲེལ་བ་ཅིག་གྲུབ་ཀྱི་མ་རེད་ད། སྤྱིར་བཏང་རང་མཚན་པ་བཞག་སྟངས་དེ་རེད་བ། ད་དགོས་འབྲེལ་ངག་གི་ནང་ལོགས་དགོས་སོགས་ཆོས་བཞིའི་ནང་ལོགས་ཀྱི་བརྗོད་བྱ་དེ། དཔེར་ན་མངོན་རྟོགས་རྒྱན་ལ་བཞག་གི་ཡིན་ན་ཟ། དོན་མངོན་པར་རྟོགས་པ་བརྒྱད་དེ། ཨ་ནི་དགོས་འབྲེལ་ངག་གི་བརྗོད་བྱ་རེད་བ། དོན་མངོན་པར་རྟོགས་པ་བརྒྱད་དེ། ད་དཔེར་ན། དཔེར་ན་མངོན་རྟོགས་རྒྱན་གྱི་དགོས་སོགས་ཆོས་བཞི་དེ་དགོས་འབྲེལ་ངག་གི་བརྗོད་བྱ་རེད་བ། རེད་རེད། ཨོ་དེའི་གཞན་པའི་བརྗོད་བྱ་དེ་ད་ལྟ་ཁོ་རང་གི་དེ་མངོན་རྟོགས་རྒྱན་གྱི། ད་དཔེར་ན་ལས་སླ་བོ་གཅིག་ལ་ཕར་བསམ་བློ་གཏོང་བ་ཡིན་ན། ད་བུམ་པ་ཞེས་པའི་སྒྲ་དེ་ལ་ཕར་བཞག་ནས་བཤད་པ་ཡིན་ན་ཁྱད་པར་ཆགས་འགྲོ་གི་འདུག་བ། དེ་ལ་བཤད་ནས་བཞག་ཡོང་དུས་བཤད་ཡོང་དུས་ད་བུམ་པ་ཞེས་པའི་སྒྲ་དེ་གི་གཞན་པའི་བརྗོད་བྱ་ག་རེ་རེད་ཟེར་ན་བུམ་པ་རང་མཚན་པ་དེ་རེད་བ། དངོས་ཀྱི་བརྗོད་བྱ་དེ་ཨ་ནི་དོན་སྤྱི་དེ་རེད་བ། ཨོ་བུམ་པའི་དོན་སྤྱི་དེ་རེད་བ། དེ་ཡིན་པ་ཡིན་ཙང་ད་བུམ་པ་དང་བུམ་པ་ཞེས་པའི་སྒྲ་གཉིས་འབྲེལ་བ་གྲུབ་པ། དངོས་ཀྱི་བརྗོད་བྱ་དེ་དོན་སྤྱི་དེ་རེད། དངོས་ཀྱི་བརྗོད་བྱ་དེ་དོན་སྤྱི་དེ་རེད། ཨོ་དེ་རེད་བ། དངོས་ཀྱི་བརྗོད་བྱ་དེ་སྒྲ་སྤྱི་དེ་རེད་ལབ་པ་དང་། ད་སྒྲ་སྤྱི་བཞག་ན་ད་དོན་སྤྱི་ཡང་བཞག་ཆོག་རེད་བ། དོན་སྤྱི་བརྗོད་བྱ་རེད། དེ་ཡིན་དུས་ད་བུམ་པ་དེ་བུམ་པ་ཞེས་པའི་སྒྲ་ལ་འབྲེལ་བ་གྲུབ་ཀྱི་ཡོད་རེད་བས། བུམ་པ་དེ་བུམ་པ་ཞེས་པའི་སྒྲ་ལ་འབྲེལ་བ་གྲུབ་ཀྱི་ཡོད་རེད་བས། བུམ་པ་དེ། བུམ་པ་ཞེས་པའི་སྒྲ་ལ་འབྲེལ་བ་གྲུབ་ཀྱི་རེད་པས་ཟེར། དེ་ལྟར་འབྲེལ་བ་ཞིག་གྲུབ་ཀྱི་མ་རེད། གྲུབ་ཀྱི་མ་རེད་བ། བྱས་ཙང་ད་འབྲེལ་བ་མ་གྲུབ་ན་ཨ་ནི་ད་དེ་འདྲ་བ་དེ་བདག་གཅིག་འབྲེལ་བདག་གཅིག་འབྲེལ་གྲུབ་རེད་གསུངས་རེད་བ། གོ་བ། བདག་གཅིག་འབྲེལ་གྲུབ་ཀྱི་རེད། འབྲེལ་བ་གྲུབ་ཀྱི་མ་རེད་གསུངས་རེད་བས། མ་དངོས་ཀྱི་བརྗོད་བྱ་དེ་ཟེར་ཡིན་ད། ད་ལྟ་དེ་བུམ་པ་ལ་བཞག་ཡ་མ་རེད་ཟེར། མ་རེད་ད། གཞན་པའི་བརྗོད་བྱ་དང་དེ་བྱུང་འབྲེལ་གྲུབ་རེད་གསུངས་རེད་བ། གཞན་པའི་བརྗོད་བྱ་དང་དེ་བྱུང་འབྲེལ་བ་གྲུབ་རེད་གསུངས་རེད་བ། དེ་ག་བ་བཞག་དགོས་རེད་ཟེར། དགོས་སོགས་ཆོས་བཞི་ལ་ཕར་བཞག་དགོས་རེད་མ་གཏོགས་བུམ་པ་ཞེས་སྒྲ་ལ་ཁྱེར་འགྲོ་འགྲིག་མ་རེད་ཟེར། ད་དགོས་སོགས་ཆོས་བཞི་ལ་བཞག་ན་གཅིག་པ་རེད། དཔེར་ན་ཨ་ནི་སྦྱོར་བ་བཞི་འདྲ་བོ་ཅིག་བཞག་པ་ཅིག་རེད་བ། སྦྱོར་བ་བཞི་འདྲ་བོ་ཅིག་བཞག་པ་ཡིན་ན། ད་དགོས་སོགས་ཆོས་ལ་ཁྱེར་འགྲོ་ན་རེད། ད་ག་ནས་ག་ནས་ཁྱེར་དགོས་ལབ་ན་རེད་ད། བརྗོད་བྱ་མཁྱེན་པ་གསུམ་བཞག་པ་ཅིག་རེད་བ། མངོན་རྟོགས་རྒྱན་གྱི་ནི་དགོས་སོགས་ཆོས་བཞི་དེ་དགོས་འབྲེལ་ངག་གི་བརྗོད་བྱ་ཟེར་དེ་ཁྱེར་དགོས་རེད་ད། མ་རེད་ད། དེ་རེད་བ། ཨ་ནི་ད་གིན་རྣམ་པ་དང་ཕྱིན་རང་བཤད་པ་དེ་བརྗོད་བྱེད་རེད། ངས་ཨ་ཆོས་ཉན་དེ་མ་ལབ་ན་ར་འཕྲོད་ཀྱི་མ་རེད་ཟེར། གཞན་ཚང་མ་ལ་ཁྱེར་འགྲོ་ས་ཡོད་མ་རེད་དེ། བརྗོད་བྱ་དངོས་པོ་བརྒྱད་དེ། ཨ་ནི་མངོན་རྟོགས་རྒྱན་འབྲེལ་བ་གྲུབ་ཀྱི་རེད་པས། དེ་རེད་བ། བརྗོད་བྱ་དངོས་པོ་བརྒྱད་མངོན་རྟོགས་རྒྱན་བརྗོད་བྱ་བྱེད་དེ་ངེས་དེ་གྲུབ་ཆོག་རེད་མ་གཏོགས་སྤྱིར་བཏང་དོན་དངོས་པོ་ལྟ་བུ་བརྒྱད་ཚང་མ་མངོན་རྟོགས་རྒྱན་འབྲེལ་བ་གྲུབ་དགོས་ཤེས་མི་འདུག་ཨ་ལ་ཡིན། གྲུབ་མ་རེད། དེ་ལྟར་གྲུབ་མེད་པ་ཡིན་ས་ད་མངོན་རྟོགས་རྒྱན་གྱི་བརྗོད་བྱ་དང་ནི་དགོས་འབྲེལ་ངག་གི་སྐབས་སུ་གྲུབ་ཚར་མ་རེད་གི། དགོས་འབྲེལ་ངག་གི་མངོན་རྟོགས་རྒྱན་གྱི་བརྗོད་བྱ་བསྟན་ཚར་བ་གི། དགོས་འབྲེལ་ངག་གི་མངོན་རྟོགས་རྒྱན་གྱི་བརྗོད་བྱ་ཡ། བརྗོད་བྱ་དགོས་སོགས་ཆོས་བཞི་བསྟན་གྱི་འདུག་བ། བསྟན་གྱི་རེད། དགོས་སོགས་ཆོས་བཞི་བསྟན་ཚར་དུས་ད་དགོས་འབྲེལ་ངག་སྐབས་སུ་མངོན་རྟོགས་རྒྱན་བརྗོད་བྱ་གྲུབ་ཚར་རེད་བ། མངོན་རྟོགས་རྒྱན་གཞི་ནས་གྲུབ་པ་རེད་བ། མངོན་རྟོགས་རྒྱན། གཞི་ནས་གྲུབ་པ་རེད་བ། དགོས་འབྲེལ་ངག་གི་མངོན་རྟོགས་རྒྱན་གྱི་སྐབས་སུ་དགོས་སོགས་ཆོས་བཞི་བསྟན་འོང་དུས་བརྗོད་བྱ་དེ་བསྟན་གྱི་ཡོད་རེད་བ། མངོན་རྟོགས་རྒྱན་གྱི་བརྗོད་བྱ་འདི་འདྲ་རེད། དགོས་པ་འདི་འདྲ་རེད། ཉེས་དགོས་འདི་འདྲ་རེད་ཟེར་བསྟན་གྱི་ཡོད་རེད་གི། རེད་རེད། བསྟན་འོང་དུས་ཙམ་པ་ལ་ད་དགོས་འབྲེལ་ངག་སྐབས་སུ་མངོན་རྟོགས་རྒྱན་གྱི་བརྗོད་བྱ་གྲུབ་ཚར་རེད་བ། གྲུབ་ཚར་ཟེར་བ་གྲུབ་ཀྱི་རེད་ཟེར། གྲུབ་ཚར་དུ་དགོས་མ་རེད་ད། བསྟན་ཁོ་བརྗོད་བྱ་བསྟན་ཚར་སོང་། གྲུབ་ཚར་ཟེར་ན་ཡང་ཁོ་གི་གནས་ཚུལ་ཁ་ཁ་ཅིག་རེད་ད། དེ་ཡང་གྲུབ་ཡོད་རེད་ཟེར། གྲུབ་ཡོད་ཀྱི་རེད་ཟེར་རོ། དགོས་འབྲེལ་ངག་གི་བརྗོད་བྱ་དེ། གྲུབ་ཚར་རེད་ཟེར་ན་ཚར་ཡོད་མ་རེད་ཟེར། དགོས་འབྲེལ་ངག་གི་བརྗོད་བྱ་དེ་ཡང་དགོས་འབྲེལ་ངག་ལ། ད་ལྟ་ཞིག་ན་འགྲོ་ཡ་རེད་དེ། དགོས་འབྲེལ་ངག་གི་བརྗོད་བྱ་ཡང་དགོས་འབྲེལ་ངག་ལ་འབྲེལ་དགོས་རེད། དགོས་འབྲེལ་ངག་གི་བརྗོད་བྱ་ཡང་དགོས་འབྲེལ་ངག་ལ་འབྲེལ་དགོས་མ་རེད་གི། དགོས་འབྲེལ་ངག་གི་བརྗོད་བྱ་དགོས་འབྲེལ་ངག་ལ་འབྲེལ་དགོས་རུང་། དེ་ཡིན་དུས་ད་ཨ་ནི་དགོས་འབྲེལ་ངག་གྲུབ་ཚར་དེ་ག་རེ་ཟེར། དགོས་འབྲེལ་ངག་ལ་འབྲེལ་དགོས་ཡིན་སོང་ཙང་ད་ག་རེ་ལབ་དགོས་རེད། ག་རེ་ལབ་དགོས་རེད། ད་འགྲོ་ཟེར་ཡག་གི་ད་ངས་གི། ལགས་སོ་ལགས་སོ། ད་ངས་ཅིག་དྲི་བ་བཏང་ཞིག་དེ་ཉིད་ཁྱེད་གཉིས་དྲི་བ་ཐུན་མོང་གཅིག་རེད་འདུག་པ། དགེ་རྒན་གཅིག་དྲི་བ་གཅིག་གཏོང་རོགས་བྱེད་དགོས་ཀྱི། ད་ལྟ་དགེ་ཨ་ནི་ག་ཟེར། དེ་ཕྱིར་ཆོས་ལྡན་འདུན་མ་ལ། རབ་ཏུ་དང་བ་ནི། ལེགས་པ་ཐམས་ཅད་ཐོབ་པའི་རྒྱུའི་གཙོ་བོ་ཡིན་ནོ་ཟེར་ར་གི་འགྲེལ་པ་དུ་སོང་ནོ། བྱས་ཙང་ཨ་ནི་དཔེར་ན་དང་བ་དེ། འོ་ན་དེ་གི་དང་བ་བྱེད་པ་ལ་ཨ་ནི་ཡུམ་མཁྱེན་པ་གསུམ་ལ་དང་བ་བྱས་ན་ཨ་ནི་ཡུམ་མཁྱེན་པ་གསུམ་ཚད་མས་གྲུབ་དགོས་ཀྱི་འདུག་ཨ། འོ་ནི་གི། རེད་བ། དེ་ག་ཚོད་ཆོས་ཀྱི་རྗེས་སུ་འགྲོ་བ་རྣམས་ནི་གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཟེར་ཏེ། དེ་ཨ་ནི་དབང་རྟུལ་དང་འདྲ་གི་མ་རེད། དབང་རྣོན་དེ་གི་ཨ་ནི་གནོད་པ་ཡོད་མེད་ལེགས་པར་བརྟགས་ནས་དང་བ་བྱེད་ཀྱི་རེད་ལབ་ར་གི། དེ་ཡོད་དེ་ད་ལྟ་ཨ་ནི་བསྟན་བཅོས་ལ་ཨ་ནི་དེ་ལ་དང་བ་བྱེད་པ་ལ་ཨ་ནི་དེ་ཚད་མས་གྲུབ་དགོས་ཀྱི་ཡོད་ན་དེ་ལ་ཐོས་བསམ་གྱིས་འཇུག་པ་ལ་ཡང་དེ་ཚད་མས་གྲུབ་དགོས་མ་རེད་ལབ་ཡིན། འཇུག་དགོས་མ་འཇུག་ཡུམ་མཁྱེན་པ་གསུམ་ལ་དགོས་པ་ཡོད་དང་མེད་དུ་དོགས་པ་ཟ་བའི་སྒོ་ནས་དེ་ལ་ཐོས་བསམ་གྱིས་འཇུག་གི་འདུག་ཨ་གི། འཇུག་འཇུག་བྱས་ཙང་ཐོས་བསམ་གྱིས་འཇུག་པ་ལ་ཚད་མས་གྲུབ་མ་དགོས་པ་ཡིན་ན་ཨ་ནི་དང་བ་བྱེད་པ་ལ་ག་རེ་བྱས་ནས་ཚད་མས་གྲུབ་དགོས་རེད། འདི་གཉིས་འགྲོ་སྟངས་ཁ་ཁ་རེད་ཟེར། བསྟན་བཅོས་ལ་འཇུག་འགྲོ་ཡ་དེ་རེད་ད། ཨ་ནི་མངོན་རྟོགས་རྒྱན་གྱི་ཆེད་དུ་བྱ་བའི་གདུལ་བྱ་དང་དབང་རྣོན་རེད་ཟེར་བ། ཡིན་དུས་ཙམ་པ་ལ་དབང་རྟུལ་ནང་བཞིན་ངེས་ཤེས་སྐྱེ་མི་དགོས་པ་འདི་ག་འདྲ་ཅིག་ཡིན་ན་མིན་ན་བསམ་དོགས་པ་ཅིག་ཟ་ནས། ཁོས་བཤད་པ་ནང་བཞིན་ཅིག་ཡིན་ན་མིན་ན་སྙམ་པའི་ངས་བརྟག་དཔྱད་ཅིག་བཏང་ནས་དངོས་གནས་ཡིན་ན་ངས་ཉམས་ལེན་བྱས་མི་ལ་བཤད། མིན་ན་དགག་པ་རྒྱག་དགོས་འདུག་སྙམ་ནས་དོགས་པ་ཅིག་ཟ་སོང་ན་འཇུག་འགྲོ་གི་རེད་ལབ་པ་རེད་ཁོ། ལགས་སོ་རྒན། ད་ལྟ་དེ་ནས་ངས་དྲི་བ་ཞུ་ཆོག་པ་བྱེད་རོགས། རྒན་ད་ལྟ་འདི་དགོས་འབྲེལ་ངག་གི་རྩ་བ་བཞག་པ་དེ་ཙམ་པ་ལ་གཞན་གྱིས་བསྙོན་པ་མ་ཡིན་ཏེ་གསུངས་འདུག་རྒན། ད་ལྟ་མཆོད་བརྗོད་དངོས་བསྟན་དེ་ལ་ཐེག་པ་གསུམ་གྱི་མཁྱེན་པ་གསུམ་ཀ་བཞག་ཡོད་རེད་བ། བཞག་པ་དེ་ཙམ་པ་ལ་ཨ་ནི་གཞན་གྱིས་བསྙོན་པ་མ་ཡིན་ཏེ་གསུངས་ཏེ་འགྲེལ་པ་དོན་གསལ་སྐབས་སུ་གཞན་གྱིས་བསྙོན་མཁན་དེ་ཉན་ཐོས་རང་རྒྱལ་ཕྱི་རོལ་པ་ཚང་མ་བཞག་ཤག་ཨ་ནི་ཉན་ཐོས་རང་རྒྱལ་དེ་ཚོས་ཀྱི་ད་ལྟ་བརྗོད་བྱ་མངོན་རྟོགས་རྒྱན་གྱི་ནང་ནས་ཨ་ནི་གཞི་ཤེས་དེ་ཚོ་མྱོང་གི་མེད་ཡིན་ན་ག་འདྲ་ཡིན་ན། མྱོང་གི་མ་རེད། རེད་གི། ཨ་ནི་དངོས་བསྟན་ཙམ་ལ་ཐེག་དམན་གྱི་གཞི་ཤེས་འཇོག་ཀྱང་ཟེར་བ། གཞུང་གི་བསྟན་གཞི་གཙོ་བོ་ལ་ཨ་ནི་དེ་ཡིན་ཟེར་བ། རྒྱན་གྱི་ཤེས་བྱ་འདི་བྱས་ཨ་ནི་ཐུན་མོང་བའི་ཐབས་ཤེས་བྱེད་པའི་གཞི་ཤེས། དངོས་བསྟན་ཙམ་དངོས་བསྟན་ལ་རེད། དེ་ཁོས་མྱོང་གི་མ་རེད་ད། ཁོས་མྱོང་ནས་བཤད་ཡ་མ་རེད་ཟེར། བྱང་ཆུབ་སེམས་དཔའི་གིས་ཤེས་དགོས་པ་དང་ཉམས་སུ་ལེན་དགོས་པ་ཡིན་ཙང་ཁོ་གིས་བསྟན་པ་མ་གཏོགས། མ་ནིང་ཆེད་དུ་བྱས་ཉན་ཐོས་དང་རང་རྒྱལ་གྱིས་མྱོང་ནས་བཤད་བྱ་ཆོག་ཅིག་མ་རེད་ཟེར། ལགས་སོ། ལགས་སོ། ཨ་ནི་རྒན་ལགས་ཀྱིས་དེ་གསུངས་སོང་། ད་ཅི། རྣམ་པ་ཐམས་ཅད་མཁྱེན་ཉིད་ལའང། བསྟན་པས་དེ་ལས་བཤད་པ་གང་། གཞན་གྱིས་མྱོང་བ་མ་ཡིན་ཏེ། ཆོས་སྤྱོད་བཅུ་ཡི་བདག་ཉིད་ཀྱིས། ཆོས་སྤྱོད་བཅུ་དེ་ལ་བཞག་ཚུལ་དེ་ལ། ཨ་ནི་དགེ་བ་བཅུ་ལ་བཞག་ཡས་གཅིག་ཨ་ནི་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་ལ་བཞག་ཡས་གཅིག་ཨོ་དེ་འདྲས་ཀྱི་ད་ལུགས་མང་པོ་ཡོད་དོ། དེ་བྱེད་དུས་རྒྱལ་སྣང་དང་ཉི་ཁྲི་འཕགས་པ། འཕགས་པའི་བཞེད་ཚུལ་དེ་ག་རེ་ཟེར་དགོས་རེད། དེ་ལ་བཞག་འདུག་ཨ་ནི་རྣམ་མཁྱེན་མཚོན་བྱེད་ཆོས་བཅུ་ལ། དེ་ནང་བཞིན་རྣམ་བཤད་སྙིང་པོ་རྒྱན་ནི་ཡང་རྣམ་མཁྱེན་མཚོན་བྱེད་ཆོས་བཅུ་ལ་བཞག་འདུག་ད་དེ་ལས་ལྡོག་ནས་ནི་ལེགས་བཤད་གསེར་ཕྲེང་དང་ཏོག་གེ་སྣང་བ་ལས་ཕར་ཕྱིན་བཅུ་ལ་བཞག་འདུག་ཡིན་ཙང་ཕར་ཕྱིན་བཅུ་ལ་བཞག་ཡས་དེ་དང་། ཆོས་སྤྱོད་བཅུ་དེ་རེད་བ། ཆོས་སྤྱོད་བཅུ་དེ་ཡིན། ཕར་ཕྱིན་བཅུ་ལ་བཞག་ཡས་དེ་དང་། ཨ་ནི་རྣམ་མཁྱེན་མཚོན་བྱེད་ཆོས་བཅུ་ལ་བཞག་ཡས་གཉིས་ཀྱི་ དགོས་པ་དང་དམིགས་ཡུལ་ག་རེ་བྱས་ནས་མ་འདྲ་གསུངས་པ་རེད། ག་རེ་མ་འདྲ་གསུངས་རེད་ཟེར། ཨོ་དེ་མ་འདྲ་ཆགས་སོང་། ཨ་ནི་རྣམ་མཁྱེན་ཚུན་ཆད་ཆོས་བཅུ་དང་ཕར་ཕྱིན་བཅུ་དཔེ་ཁག་ཁག་རེད་བ། ལེགས་བཤད་ཟིན་བྲིས་དང་སྟོང་གི་སྣང་བ་དེ་ནང་བཞིན་ད་ཆོས་ལུགས་ཀྱི་མཁས་པ་མང་པོས་དེ་འདྲ་བཞག་ཡོད་རེད་བ། དེ་ཆོས་དེའི་སྒང་ལ་གཅིག་གིས་རྣམ་མཁྱེན་ཚུན་ཆད་ཆོས་བཅུ་ལ་བཞག་ཡས་གཅིག་དང་། གཅིག་གིས་ཨ་ནི་ཕར་ཕྱིན་བཅུ་ལ་བཞག་ཡས་གཉིས་དེ་ཨ་ནི་ག་ལ་དགོངས་ནས་བཞག་ག་རེད། ད་ལྟ་སེམས་བསྐྱེད་སོགས་ཆོས་བཅུ་ལ་བཞག་ཡ་དེ་ཁོ། ད་ལྟ་རྣམ་པ་ཐམས་ཅད་ཆོས་ཉིད་ལམ་ཤེས་པ་རྣམ་མཁྱེན་ལ་བཤད། རྣམ་མཁྱེན་ལ་བཤད་འོང་དུས་དེ་ནས་ད་གི་དེ་རྣམ་མཁྱེན་ཚུན་ཆད་ཆོས་བཅུ་ཐམ་པ་ཡོད་ཙང་ཁོ་གཉིས་ལ་འབྲེལ་བ་ཡོད་ཙང་དེ་ནས་ཕར་སྦྱར་བཞག་རྒྱུ་ཅིག་རེད་ཟེར་བ། ད་གི་ཕར་ཕྱིན་བཅུ་ལ་བཞག་ཡ་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་དགོས་ཡ་ངོ་མ་དེ། ཕར་ཕྱིན་བཅུ་དེ་རེད་ཟེར། ཕར་ཕྱིན་བཅུ་ཉམས་ལེན་བྱས་ནས་འགྲོ་དགོས་ཡ་ངོ་མ་ཡིན་ཙང་མངོན་རྟོགས་ཀྱི་བསྟན་ཡ་ངོ་མ་དེ་ཡང་རེད་ད། ཕར་ཕྱིན་བཅུ་གིས་བསྡུས་པའི་ནི་དོན་མངོན་པར་རྟོགས་པ་བརྒྱད་དེ་རེད་ཟེར་ལབ་དོ། དེ་དོན་མངོན་པར་རྟོགས་པ་བརྒྱད་ནི་ཉམས་ལེན་བྱེད་ཡ་ངོ་མ་དེ་ཕར་ཕྱིན་བཅུ་དེ་རེད། དེ་འདྲ་ཡིན་ཙང་ཁོ་ཉམས་ལེན་བྱེད་ཡ་གཙོ་བོ་ལ་བརྟེན་ནས་དེ་ལ་འགྲེལ་རྒྱུ་རེད་ཟེར་ཏེ། དེ་འདྲ་རང་ད་ཡིན་བསམ་གྱི་འདུག་ཡིན་ན་དེ་འདྲ་གསུངས་འདུག་དེ་རེད། གསུང་ཚུལ་དེ་ལ། ཨ་ནི་མདོ་ཡི་དངོས་བསྟན་གྱི་བསྟན་ཚུལ་དང་། བསྟན་བཅོས་ཀྱི་དངོས་བསྟན་བསྟན་ཚུལ། མངོན་རྟོགས་རྒྱན་གྱི་ནི་རྣམ་མཁྱེན་ཚུན་ཆད་ཆོས་བཅུ་ལ་སྦྱར་ནས་བསྟན་པ་དེ་ལྟ་བསྟན་བཅོས་ཀྱི་བསྟན་ཚུལ་དེ་བྱས་རོ། ཨ་ནི་ཕར་ཕྱིན་བཅུ་ལ་སྦྱར་ནས་མདོ་ཡི་དངོས་བསྟན་གྱི་བསྟན་ཚུལ་དེ་རེད། དེ་ན་ད་ཡིན་ན་དགེ་བ་བཅུ་ལ་སྦྱར་ཡས་ཀྱི་ཨ་ནི་རྒྱུ་མཚན་དང་དགོས་པ་ག་རེ། དགེ་བ་བཅུ་ལ་བཞག་ཡ་དེ། དགོས་པ་ག་རེ་ཟེར། ག་རེ་བྱས་གསུངས་པ་རེད། དགེ་བ་བཅུ་ལ་བཞག་མཁན་དེ་ད་ལྟ་ཀུན་མཁྱེན་ཤཱཀྱ་མཆོག་ལྡན་གྱི་བདེ་ར་ག་རེ་ཟེར། བདེ་ར་པཱ་ལ་རེད་གསུངས་འདུག་དེ་འདྲ་ཡིན་དུས་ད་ཁོ་གལ་ཆེན་པོ་ཞིག་རེད་འགྲོ། ཉམས་ལེན་གྱི་ནང་ལོགས་ནས་ཉམས་སུ་ལེན་ཡ་གལ་ཆེན་པོ་ཡིན་ཙང་གལ་ཆེན་པོ་ཁོ་ཡིན་ཙང་དེ་དྲངས་རྒྱུ་ཡིན་ཟེར་དང་། གཞན་ཁོ་འདི་རེད་རྒྱུ་མཚན་ཅིག་ངས་མཐོང་མ་སོང་། ལགས་སོ། རྒན་གྱིས་ཤོག་གྲངས་46། ད་ལྟ་འདིའི་ནང་ད་ནམ་རྒྱུན་གསུང་ཡ་དེ་རེད་བ། དགོངས་འགྲེལ་ཡན་ལག་12ནང་ལོགས་ནས། ངག་ཙམ་ལ་གུས་སོགས་ཆོས་བརྒྱད་ཅེས་གསུང་གི་འདུག་བ། ངག་དོན་མཐུན་ཀུན་ལ་གུས་སོགས་ཆོས་བརྒྱད་ཡོད་ཟེར་ཡ་དེ། ངག་དོན་མཐུན་ཡིན་པ་ཡིན་ན་ཨ་ནི་ཆོས་བརྒྱད་གུས་སོགས་ཆོས་བརྒྱད་ཡོད་པས་ཁྱབ་དེ་གསུང་གི་ཡོད་རེད་པས། རེད་བ། ད་གལ་སྲིད་དེ་གསུང་གི་ཡོད་པ་ཡིན་ན། དེ་གསུང་གི་ཡོད་པ་ཡིན་ན། དཔེར་ན་འདུལ་བ་མཚོ་ཊིཀ་ནང་ལོགས་ལ། སྤྱིར་བཏང་ངག་ད་གང་ནས་དེའི་དོགས་པ་སྐྱེ་ཡོང་དུས་གང་ལ་དགོས་མེད་ཀྱི་ངག་དཔེར་ན་དོན་མ་གོ་བ་ཡིན་ན་ངག་དེ་ལ་དགོས་པ་དང་དགོས་པ་དེ་ལ་བརྟེན་པའི་ཉེས་སྐྱོན་ནི་མེད་དོ་གསུང་གི་ཡོད་དུས་ཡང་ངག་ཡིན་ཚད་གང་ག་ལ་སྦྱར་ན་ཏིག་རྙོག་དྲ་འགྲོ་དགོས་ཀྱི་འདུག་ཟེར་ར། ད་དེའི་འོག་ལ། དགོས་འབྲེལ་ངག་གི་གུས་སོགས་ཆོས་བཞི་ངོས་འཛིན་བྱེད་ཡོང་དུས་གང་ལ། འདི་ཕལ་ཆེར་ཡིག་ཆ་སོ་སོ་བཤད་སྟངས་མ་འདྲ་བ་ཡོད་དུས་རྒན་གྱིས་འདི་ལ་དགོས་འབྲེལ་ངག་གི་དགོས་པ་དེ་ལ་གདམ་ཁ་འདྲ་བོ་ཅིག་གསུངས་ཡོད་འདུག་དེ་ལ་བརྟེན་ནས་དགོས་པ་ལ་སོགས་པའི་ཆོས་ཀྱི་གོ་བའམ། དོན་འགྱུར་གྱི་ཐེ་ཚོམ་བཤད་པ་གཅིག་བྱས་ན་རྒན་དཀྱིལ་མ་བུ་རྟགས་ཀྱི་འགྲོ་ཡོད་ས་ར་ཕྱོགས་གཉིས་ཡོད་ར་དེ་ལ། གཅིག་གིས་དཔེར་ན་དོན་ལ་ཐེ་ཚོམ་སྐྱེད་པར་བྱེད་པ་ཉིད་ཀྱིས་འཇུག་པའི་ཡན་ལག་ཟེར་ཡ་དང་། གང་ཕྱིར་འཇིག་རྟེན་དོན་གཉེར་གྱི། ཐེ་ཚོམ་ལས་ཀྱང་འཇུག་ཕྱིར་རོ་ཟེར། ད་མཚོ་ཊིཀ་དང་དེའི་ཕྱོགས་ག་རེ་བྱས་པ་ཡིན་ན་ཡང་གང་ལྟར་ངེས་པ་བྱེད་ཀྱི་མ་རེད། ཐོས་བྱུང་གི་ངེས་པ་བྱས་པ་ཡིན་ན་ཚད་མའི་ངེས་པ་བྱེད་ཀྱི་མ་རེད་ཕྱོགས་གཅིག་གསུང་གོ་ར། ད་མདོར་ན་རྒན་གྱིས་ད་ལྟ་དེ་གོ་ཟེར་ཡ་གོ་མཁན་གྱི་ཡོད་དུས་གང་ལ་གོ་ཟེར་ཡ་དེ་རྟོགས་པའི་དོན་ཡིན་ས་རེད། རྟོགས་ཀྱི་ཡོད་ན་མཚོ་ཊིཀ་གི་གནས་སྐབས་སུ་དམ་བཅའ་ཙམ་ལ་བརྟེན་ནས་བསྒྲུབ་བྱ་རྟོགས་ཐུབ་ཀྱི་མ་རེད་ཟེར་ཡ་དང་ར། གང་ལྟར་དགོས་འབྲེལ་ངག་སྐབས་སུ་བསྟན་བཅོས་ལུས་ལ་གུས་སོགས་ཆོས་བརྒྱད་ཡོད་རེད་ཟེར་ཡ་མ་གཏོགས་ཡོད་པའི་རིགས་པ་གང་ཡང་མེད་པ་ཡིན་ཙང་གོ་ཐུབ་ཀྱི་མ་རེད། གལ་སྲིད་རྟོགས་སོང་བ་ཡིན་ན་ཨ་ནི་སྒྲ་མི་རྟག་པར་སྒྲུབ་པའི་རྟག་པའི་དོན་མེད་དུ་ཐལ་བའི་ཐལ་བ་ཅིག་བཏང་ར་བ། ད་རྒན་གྱིས་ད་ལྟ་འདིའི་ནང་ལོགས་ལ་གོ་མཁན་ཅིག་ཕལ་ཆེར་བཞག་གི་ཡོད་ས་རེད། གདམ་ཁ་ཅིག་འདུག་བ། གོ་མཁན་ཅིག་ཡོད་པ་ཡིན་ན་གོ་མཁན་དེ་བསྟན་བཅོས་ལུས་ལ་ནི་བསྟན་ཡོད་མ་རེད་བ། ད་ག་བ་ལ་བརྟེན་ནས་བསྟན་བཅོས་ལུས་ལ་གུས་སོགས་ཆོས་བརྒྱད་ཡོད་པ་དེ་གོ་སོང་བ་རེད། གོ་ཟེར་ཡ་དེ་རྟོགས་པ་ལ་བཞག་མ་རེད་ཟེར་བ། གཅིག་པ་ཡང་མ་རེད། འོ་མ་དེ་ཐེ་ཚོམ་རེད་བ། དོགས་པ་ཟ་ཡ་ཐེ་ཚོམ་ཟ་ཡ་དེ་རེད་བ། ཁོ་ཐེ་ཚོམ་མ་ཡིན་ན་དེ་ཡིན་ས་རེད་བསམ་བསམ་འདྲ་བོ་དང་། འོ་དེ་འདྲ་ཅིག་མེད་འགྲོ་བསམ། ཁོ་ཐེ་ཚོམ་མ་ཟ་ན་ཁོ་ང་རང་ཚོ་གཅིག་རེད་མ་རེད་ཟེར་ཐག་བཅད་ཡ་འདྲ་ཅིག་འདུག་འོ་དེ་འདྲ་འདྲ་བོ་ཅིག་དང་པོ་དེ་ལྟོས། དང་པོ་དེ་ངག་དོན་མཐུན་ཀུན་ལ་ཟེར་དེ་ག་ཨོ་དེ་ངག་ཐམས་ཅད་ལ་སྦྱར་ཡ་མ་རེད་ཟེར། ངག་དོན་མཐུན་ལ་སྦྱར་ཡ་རེད་མ་གཏོགས་ངག་ཐམས་ཅད་ལ་སྦྱར་ཡ་མ་རེད་དོ། དོན་མཐུན་ཡིན་ད། དོན་མཐུན་ཡིན་ད། དོན་མཐུན་ཀུན་ལ་སྦྱར་ཡ་ཡོད་རེད། ཨོ་ཡ། ད་ཡང་དེ་གསལ་པོ་གོ་ར། ད་ཁྱོད་གསུང་ཡ་གི་དེ་ངག་འདྲ་མི་འདྲ་བཤད་བསྡད་ཀྱི་འདུག་དེ་དོན་མཐུན་མ་རེད་བ། ཨོ་དེ་མ་རེད་བ། མ་རེད་མ་རེད། ཨོ་བྱས་ཙང་ཀ་ངག་དོན་མཐུན་ཟེར་ལབ་ཡོང་དུས། ཞེན་པའི་བརྗོད་བྱ་ཡོད་པའི་ངག་ཅིག་ལ་ཟེར་གོ་ར། ངག་དོན་མཐུན་དང་ངག་རྣམ་དག་གཉིས་ལ་ཁྱད་པར་ཡོད་ར། དེ་ད་དང་པོ་གསལ་པོ་ཡོད་རེད་རྒན་ལགས། སྤྱིར་བཏང་ངག་དོན་མཐུན་དང་ངག་རྣམ་དག་གཉིས་ལ་ཁྱད་པར་ཡོད་རེད་བ། ངག་དོན་མཐུན་དང་ངག་རྣམ་དག་ཡ། ད་རྒན་གྱིས་བརྗོད་བྱ་མི་འཇོག་ཡིན་ས་རེད་ད་ཡང་། རྒན་གྱིས་དེ་དགོས་པ་མི་འཇོག་ངག་གཉིས་ཆགས་འགྲོ་ཉེན་ཁ་འདུག་ད་ད་དེ་ཡིན་ད། ངག་དོན་མཐུན་དཔེར་ན་ང་ཚོ་བློ་དོན་མཐུན་ཟེར་ན། འཛིན་སྟངས་ཡུལ་ཡོད་པའི་བློ་དེ་ལ་བློ་དོན་མཐུན་ཟེར་གྱི་ཡོད་རེད་བ། ད་ག་ནང་བཞིན་ངག་དོན་མཐུན་ཟེར་ན་ཞེན་པའི་བརྗོད་བྱ་ཡོད་པའི་ངག་ཅིག་ལ་ངག་དོན་མཐུན་ཟེར། ངག་རྣམ་དག་ཟེར་དུས་རང་གི་བཞེད་དོན་རང་སྨྲ་བ་པོའི་གང་ཟག་གི་ཚད་མས་གྲུབ་པའི་ངག་ཅིག་ལ་ངག་རྣམ་དག་ཟེར། དེ་ཁྱད་པར་ཕྱེ་གི་ཡོད་ར། བྱེད་སྟངས་ད་ང་ཚོས་ཁྱོད་དེ་ནམ་རྒྱུན་ལབ་ར་བ། ད་རྒན་ལགས་དེ་རང་འཕྲོད་འཕྲོད་རྒན་ཏག་ཏག་མཁས་དབང་ར་དེ་ཡ། དངོས་གནས་ཡིན། ར། བྱེད་ བྱས་ཙང་དེ་རྒན་གྱིས་དེ་ངོས་འཛིན་གནང་གི་ཡོད་པས་ཟེར་དྲི་བ་དེ་རེད། ངག་དོན་མཐུན་ཟེར་ཡ་དེ་ཞེན་པའི་བརྗོད་བྱ་ཡོད་པའི་ངག་དཔེར་ན་བུམ་པ་ཞེས་བརྗོད་པའི་ངག་ཅིག་འདུག་ཨ། ཞེན་པའི་བརྗོད་བྱ། བུམ་པ་ཞེས་པའི་ངག་དེ་མ་རེད། ལགས་སོ། རྒན་ལགས་ངག་དོན་མཐུན་མ་རེད། ངག་དོན་མཐུན་མ་རེད། ཨ་ལས། ངག་དོན་མཐུན་ཟེར་ན་ག་འདྲས་ཅིག་དགོས་རེད། ངག་དོན་མཐུན་ཟེར་ན་ཁོ་ག་རེ་ཟེར་དགོས། ད་དེའི་ནང་ལོགས་ལ་དོན་དག་ཅིག་ཚུད་ནས་ག་རེ་ཟེར་དགོས། ད་ཁ་ཤས་ཤིག་མ་ཚང་དགོས་མ་གཏོགས་ཅིག་གི་བུམ་པ་ཟེར་ལབ་བཤད་ན་དེ་ལ་དགོས་སུ་ཆོས་ཅིག་ ག་རེ་ཚང་དགོས་རེད། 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 ངག་དོན་མཐུན་དགོས། ད་གི་དེ་དགོས་སུ་ཆོས་ཅིག་དེ་གྲངས་ཀ་བྱེད་པ་ཡོད་དགོས་རེད་དེ་ནང་ལ། བུམ་པ་ལབ་བཤད་ན་དེ་ནི་གྲངས་ཀ་བྱེད་པ་ཞིག་མི་འདུག་དེ་ནི། ཨོ། བུམ་པ་ཆུ་ལོང་ཞིག་ཏག་ཏག་རེད་དེ། བུམ་པ་གི་ཆུ་ལོང་ཞིག་ལབ་ན་ངག་དོན་མཐུན་རེད་ཟེར། ཨོ། ངས་རྐྱེན་གཅིག་རང་གཅིག་གཅིག་རང་ བུམ་པ་གི་ཆུ་ལོང་ཞིག་ལབ་ན་ངག་དོན་མཐུན་ཡིན་ཟེར། བུམ་པ་ལབ་བཤད་ན་དེའི་དགོས་སུ་ཆོས་ཟེར་ངག་དོན་མཐུན་མ་རེད། བྱས་ཙང་ངག་དོན་མཐུན་བཞག་ཆོག་ད། ད་མཚུངས་འབྲེལ་གྱི་དོགས་པ་བཀོད་ས་དེ་དཔེར་ན་མི་མེད་ལུང་སྟོང་གཅིག་ལ། གང་ཟག་གཅིག་གིས་བུམ་པ་ཆུ་ལོང་ཞིག་ཟེར་ལབ་ན། ངག་དོན་མཐུན་ར། རེད་རེད། ཨོ་དེ་དགོས་པ་མི་འདུག་ཨ། དོགས་པ་དེ་ལས་ཅི་ཡོད། མི་མེད་ལུང་སྟོང་ནང་ལ། ཨོ་དེ་ཡོད་རེད་བ། ཨ་ནི་ཡོད་རེད་ཡོད་རེད། བྱས་ཙང་ག་གེ་ཁྱོད་རང་གི་ངག་དོན་མཐུན་གྱི་ཁྱད་ཆོས་དེ་ཚང་སོང་ཨ། ཡོད་རེད་ཟེར་ཏེ། འདི་དེ་གེ་ཟེར་ཨ། མཚུངས་འབྲེལ་ནི་ཡིག་ཆུང་ནང་ག་རེ་ཡོད་རེད་ཟེར་ན། དོན་མ་གོ་བའམ། དོན་མ་གོ་བ་ཡིན་ན་ཨ་ནི་དགོས་པ་དང་དགོས་པ་དེ་ལ་བརྟེན་པའི་ཉིང་དགོས་ནི་མེད་དོ་གསུངས་ཡོད་རེད། ད་གེ་ཁྱོད་རང་དང་གི་ངག་དོན་མཐུན་ཟེར་ལོགས་ཀ་བྱས་ཀྱང་གེ་ཁྱོད་རང་གི་གསུང་ཡག་གི་ངག་དོན་མཐུན་དེ་ལ་ཡང་དགོས་སོགས་ཆོས་བཞི་ཡོད་པའི་ཁྱབ་པ་མི་འདུག་ཨ། ངག་དོན་མཐུན་ལ་ཁྱབ་པ་ཡོད་རེད་ཟེར། དེ་ངས་ཆོས་ཅན་ཚོགས་སུ་ལུང་སྟོང་ལ་བུམ་པ་ཆུ་ལོང་ཞིག་ལབ་མཁན་གྱི་ངག་ཅིག་ཡོད་རེད། དེ་ངག་དོན་མཐུན་རེད་དེ། དེ་དགོས་པ་མི་འདུག་ཨ། དགོས་པ་ཡོད་རེད། དོན་གོ་མཁན་མི་འདུག་དགོས་པ་ཡོད་ན་མཚུངས་འབྲེལ་ཤོར་འགྲོ་རེད་རྒན། དོན་མ་གོ་ན། དོན་མ་གོ་ན། དོན་མ་གོ་འམ་ཟེར་ར་བ། དེ་ནས་ངག་དེ་ལ་ དེ་གོ་མཁན་ཅིག་ཡོད་ན་འགྲིག་རེད་ཟེར་ཏེ། གོ་མཁན་མེད་པ་ཅིག་ཡོད་རེད་བ། གོ་མཁན་ཡོད་གོ་མཁན་མེད་པ་ཅིག་ཡོད་རེད་བ། གོ་མཁན་མེད། གལ་སྲིད་ཅིག་ཡོད་པ་ཡིན་ན་འགྲིག་གི་རེད་ཟེར་ཏེ། ལགས་སོ་ལགས་སོ། རྒན་ཆོས་སྐྱབས་ལགས། ཡོད་ན་ཁོ་གོ་གི་རེད་དེ། མེད་ན་མེད་རེད། མ་གོ་རེད་དེ། མེད་ན་གོ་ཡ་ག་ཨ་ལས། འགྲིག་ཚར་རེད་བསམ་སོང་། ཨོ་ལགས་སོ། རྒན་ལགས། ད་ལྟ་དེ་ཤོག་གྲངས་57ནང་ལ། ཐུབ་པ་དགོངས་རྒྱན་གྱི་ལུང་ཅིག་དྲངས་གནང་འདུག་བ་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁོ་ན་རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཟེར་གྱི་ད་ལམ་དེ་ངོས་བཟུང་གནང་གི་འདུག་བ་ལ། འོ་སྐབས་དེ་དུས་དེ་ནས་འདི་ནང་ལ། འདི་བཙལ་བར་བྱ་བའི་ལམ་དང་འདི་འཚོལ་བའི་ལམ་ཟེར་ན་ལམ་གཉིས་གསུངས་ཤག་དེ་ནས་འདི་ནང་ན་མ་མཇུག་འདི་ལ་མཐའ་དྲངས་ཡོང་དུས། སེམས་བསྐྱེད་22ནང་ལ་སྨོན་འཇུག་གི་ཁྱད་པར་གཉིས་ཕྱེ་ན་གསུངས་འདུག་རེད་བ་ལ། ད་འདི་ཚོ་འདི་འདྲས་ལབ་པ་ཡིན་ན་འདི་ཚོ་ཚང་མ་ད་ལྟ་སེམས་བསྐྱེད་22སྨོན་སེམས་དང་འཇུག་སེམས་ལ་བྱས་ན་ད་ཀུན་རྫོབ་སེམས་བསྐྱེད་ཀྱི་དབྱེ་བ་རེད་བ་ལ། འདི་ཚོ་ཚང་མ་ཁྱེད་ཀྱིས་ཡེ་ནས་ད་རྣམ་པ་ཐམས་ཅད་མཁྱེན་པ་ཉིད་ལམ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ལམ་རེད་གསུང་གི་ཡིན་པས། ཡ་ད་ལྟ་འདི་གསུངས་པ་དེ་ལ་དགོངས་པ་དགོངས་གཞི་ག་འདྲས་འདྲ་ཞིག་ཡོད་ན་འདི་ཅིག་གསལ་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན། འོ་དེ་རེད། དེ་ག་རེ་ཟེར་ན་རེད་ད། ཐུབ་པ་དགོངས་རྒྱན་ནང་ལོགས་ལ་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཞེས་པའི་ལམ་དེ་བཙལ་བར་བྱའམ་འཚོལ་བར་བྱ་ཡི་ལམ་ཡིན་གཉིས་ཀ་ཡིན་ལབ་ཡོད་རེད་ད། དེ་ལབ་ན་ག་རེ་ཆགས་ཀྱི་རེད་ཟེར་ན། རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཞེས་པའི་ལམ་དེ་རྣམ་མཁྱེན་དང་དེ་གི་དོན་མངོན་པར་རྟོགས་པ་བརྒྱད་དང་ཚུར་ལམ་ཚང་མ་དེ་འཛུལ་དུ་ངེས་བཞག་དགོས་རེད་ད། དེ་ནས་བཞག་པ་ཡིན་ན་བཙལ་བར་བྱ་བ་འཚོལ་བར་བྱ་བ་གཉིས་ཀ་ཆགས་ཀྱི་རེད་ཟེར་བ། རྒྱུ་དང་འབྲས་བུ་གཉིས་ཀ་དེ་འཛུལ་འདུག་ད། ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཁོ་ན་ངས་ཆ་ཚང་བཤད་པ་ཡིན་ཡ། ད་ནི་ཅི་བཤད་འོ། དེའི་འོག་གི་སེམས་བསྐྱེད་22ལ་དཔེ་བཞག་འདུག་སེམས་བསྐྱེད་22ཀྱི་ནང་ནས་དང་པོ་གསུམ་དེ་དེ་ནས། ད་ལྟ་འཚོལ་བར་བྱ་བ་ལམ་ཡིན་པ་དང་། ལྷག་མ་ནི་བཙལ་བར་བྱ་བ་དེ་ཕལ་ཆེར་དཔེ་མཚོན་འདྲ་པོ་ཅིག་ཡིན་ས་རེད་བསམ་སོང་ངས་རེད་བ། ལ་ཡིན་ན་ཡང་ད་དོན་དག་བཞག་ཡ་ངོ་མ་དེ་ད་གི་དེ་རྣམ་མཁྱེན་དང་དོན་མངོན་རྟོགས་པ་བརྒྱད་ལ་བཞག་དགོས་རེད་ད། ཡིན་ན་ཡང་ཐུབ་པ་དགོངས་རྒྱན་འོག་དེ་དཔེ་མཚོན་ཅིག་རེད་ཟེར་ངས་ད་ལྟ་ ཐོག་དེ་ལ་ག་རེ་གསུངས་འདུག་ལབ་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁོ་ན་རྣམ་པ་ཐམས་ཅད་མཁྱེན་པ་ཉིད་དེ་གསུངས་འདུག་བ། ད་ལྟ་དཔེར་ན། དེ་ཁ་ཁ་རེད་ཟེར་དེ། ད་འདི་གསུངས་ཡོང་དུས་ད། རྣམ་པ་ཐམས་ཅད་མཁྱེན་པ་རྣམ་མཁྱེན་སངས་རྒྱས་ཁོ་ན་བཞག་ན་འདི་བཙལ་བར་བྱ་བ་ཡིན་གྱི་འཚོལ་བར་བྱ་བ་མ་ཡིན་ལབ་དགོས་དེ་རེད་ད། ད་ངེད་ཀྱི་དྲི་བ་དེ་འདི་ཡིན་རེད་བ་ལ། ཁྱེད་ལ་ཞུ་ཡ་དེ་ག་རེ་ཟེར་ན་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཞེས་ཀྱི་ལམ་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཁོ་ན་ལ་བཞག་དང་མི་བཞག་ད་དེ་བཞག་མཁན་འདྲ་མི་འདྲ་ཡོད་རེད་ཟེར་ཏེ། ད་ད་ལྟ་དཔེར་ན་རེད་བ། རྣམ་པ་ཐམས་ཅད་མཁྱེན་ལམ་ཞེས་རྣམ་མཁྱེན་ཁོ་ན་ལ་བཞག་མཁན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བཞག་མཁན། དོན་མངོན་པར་རྟོགས་པ་བརྒྱད་ལ་བཞག་མཁན། ལམ་ཐམས་ཅད་ལ་བཞག་མཁན་འདྲ་མི་འདྲ་ཡོད་རེད་ཟེར་ཏེ། ད་རྒན་ཁྱེད་ཀྱི་དགོངས་པ་ནང་བཞིན་བྱས་ན་ད་ལྟ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཐུབ་པ་དགོངས་རྒྱན་གྱི་ཚིག་ཟིན་ནང་བཞིན་རྒྱ་འགྲེལ་ནང་བཞིན་རེད་བ། རེད་རེད། ཨ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཁོ་ན་ལ་བཞག་ན། ད་འབྲས་བུ། དཔེར་ན་འབྲས་བུ་ཤེར་ཕྱིན་མ་གཏོགས་འགྲོ་ས་མེད་བ། ཡོད་མ་རེད། ཡོད་མ་རེད་བ་ལ། ཡོད་མ་རེད། ཤེར་ཕྱིན་ལ་འབྲས་བུ་ཤེར་ཕྱིན་ཁོ་ན་ཡིན་པས་ཁྱབ་གསུང་གི་རེད་བ། ཆོག་རེད། ད་འདི་ཁྱབ་ཀྱི་ཡོད་ན་དེ་ནས་ད་ལྟ་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་ཡ་གི་ཤེར་ཕྱིན་ཐུབ་པ་དགོངས་རྒྱན་བྱས་ན་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཞེས་པ་དང་ཤེར་ཕྱིན་ཁོ་ན་རྣམ་མཁྱེན་ཁོ་ན་མ་རེད་ཟེར་ཏེ། མངོན་རྟོགས་རྒྱན་གྱི་རེད་བ་ལ། མངོན་རྟོགས་རྒྱན་གྱི་ རྩ་བའི་ད་དོན་དག་དེ་རེད། ཐུབ་པ་དགོངས་རྒྱན་གཞིར་བཞག་བྱས་ན་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཞེས་པའི་ལམ་དེ་རྣམ་མཁྱེན་ཁོ་ན་མ་རེད་ཟེར། དེ་ལམ་འོག་མ་ཚང་མ་ལ་བཞག་དགོས་རེད་ད། ལགས་སོ་ལགས་སོ། འགྲིག་སོང་ད་རྒན་ལགས། ཨོ་ཐུགས་རྗེ་ཆེ། དེ་ནས་འདི་ནས་རྒན། དྲི་བ་ཞུ་ཆོག་པ་ཅིག་དྲི་བ་མ་ཞུས་སྔོན་ལ་ད་ལྟ་འདི་དགོས་སོགས་ཆོས་བཞི་ད་ལྟ་ང་ཚོ་པཎྜི་ཏ་ཚོའི་ནང་ལ་དགོས་སོགས་ཆོས་བཞི་ཐོག་དང་པོ། དགོས་སོགས་ཆོས་བཞི་ཞེས་པའི་ཐ་སྙད་དེ་བྱུང་ཡོང་ས་དེ་ག་རེ་ཟེར་ད་གིན་འདི་ཅིག་བྱུང་ད་ངས་ད་ལྟ་ཅིག་བཙལ་ཡིན་ད་རང་མ་སོང་བསམ་བློ་བཏང་ཡིན་ད་ཅི་ད་ནི། ལོ་ཙཱ་བའི་བསྡུས་དོན་མེད་ན་ཧ་ལམ་ཨར་བྱང་ཆུབ་ཡེ་ཤེས་ཀྱི་ད་ལྟ་འགྲེལ་པ་རྣམ་འབྱེད་དང་འདི་གི་ག་རེ་ཟ་དེ། བྲེ་གི་བརྒྱད་སྟོང་གི་བརྒྱད་སྟོང་པའི་འགྲེལ་པ་ཟེར་ཡོད་དེ། དེ་གསུམ་གང་རུང་ཞིག་ཡིན་ཟེར་བ་དེའི་ནང་ལ་སླེབས་ཀྱི་འདུག་གུས་སོགས་ཆོས་བཞི་ཟེར་ཡ་དེ་ཧ་ལམ་ཐོག་དང་པོ་དེ་དེ་ཡིན་པའི་བཟོ་འདྲ་ཞིག་འདུག་དེ་གཅིག་ཡིན། དེ་ནས་ད་ལྟ་བརྗོད་བྱ་རྗོད་བྱེད་ཀྱི་འབྲེལ་བ་ཟེར་ཡ་དེ་ལ་ད་ནམ་རྒྱུན་ང་རང་ཚོ་ཞིག་གསུང་སྟངས་དེ་བྱས་པ་ཡིན་ན་ནི་ཡིག་ཆ་ཕྱི་མ་དེ་ཚོ་གི་ད་བརྗོད་བྱ་རྗོད་བྱེད་ཀྱི་འབྲེལ་བ་ཡིན། འབྲེལ་བ་གཉིས་པོ་གང་ཡང་མ་ཡིན་ཟེར། འོ་འདུག་སེ་འགྲོ་སྟངས་ཅིག་ཡོད་རེད་བ། ཡིན་ནའང་ད་གང་ལྟར་ཀྱང་ངས་རྒན་ལ་དྲི་བ་ཞུ་ཡ་དེ་འདི་ཡིན། ད་རྒན་གྱིས་ད་ལྟ་རྒྱ་གཞུང་མང་པོ་ཅིག་ལ་འདི་གནང་ཡོད་པ་ཡིན་ཙང་། ནམ་རྒྱུན་ང་ཚོ་དཀའ་ངལ་ཅིག་ག་རེ་ཟེར་དུས་སྒང་ལ་ད་ལྟ་དཔེ་ཆ་བཞག་ན་ཉི་ཁྲི་སྣང་བ་དེ་ང་ཚོ་མདོ་རྒྱན་རྒྱལ་པོའི་འགྲེལ་པ་ལ་བཞག་བསྡད་ཀྱི་ཡོད་རེད་བ། ད་ནི་འདི་གི་ནང་ནས་ད་མདོ་ག་རེ་ཟ་རྣམ་པ་ཐམས་ཅད་མཁྱེན་ཉིད་ནི་སྟོན་པས་འདི་ལས་བཤད་པ་གང་ཟེར་ནས། ད་སྟོན་པའི་ཞལ་ཟས་ཀྱི་བི་གའི་ད་མདོ་རྒྱན་རྒྱལ་པོའི་སྦྱར་ས་གི་གཞི་དེ་ད་དཔེ་ཆ་བཞག་ན་ཉི་ཁྲི་སྣང་བ་དེ་དེའི་ནང་ལ་འགྲོ་བསྡད་ཀྱི་ཡོད་དུས་སྒང་ལ་ཉི་ཁྲི་སྣང་བ་ཁོ་རང་རང་གི་ནང་ལོགས་ལ། མར་དྲངས་ཡོང་དུས་སྒང་ལ་མདོ་ཚིག་ཡིན་ན་འགྲེལ་ཚིག་ཡིན་ན་ད་བརྒྱ་ཆ་ཧ་ལམ་80་ཅིག་ཞེ་དྲག་ཞེ་དྲག་ཧ་གོ་གི་མ་རེད། ཁ་ཤས་ཁ་ཤས་ལ་འོག་ལ་ང་ཚོས་མཚམས་འཛིན་ཡ་ལ་ཞེས་དང་ཟེར་ཡ་འདྲ་བོ་ད་ཅེས་གསུངས་ཟེར་དེ་འདྲའི་ཁ་ཤས་ཁ་ཤས་ཡོད་རེད་མ་གཏོགས་མང་ཆེ་ཅིག་ལ་འགྲེལ་ཚིག་ཡིན་ན་མདོ་ཚིག་ཡིན་ན་ཅང་ཧ་མི་གོ་ང་འདྲ་ཞིག་ཡོད་རེད། བྱས་ཙང་དེ་ཟེར་ཡོང་དུས་ཉི་ཁྲི་སྣང་བ་དེ་ང་ཚོས་ད་མདོ་རྒྱན་རྒྱལ་པོའི་འགྲེལ་པ་ཡིན་ཤག་ཤག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་མདོ་རྒྱན་རྒྱལ་པོའི་འགྲེལ་པ་ཡིན་པ་དེ་དངོས་གནས་ཅིག་ད་ག་འདྲ་རེ་ཅིག་གཏོང་དགོས་ཀྱི་འདུག་དེ་སྒང་ལ་གང་ཐུགས་བསམ་རེ་བཞེས་ཡོད་ན། མདོ་རྒྱན་བཞག་ཟེར་ཡ་དེ་མངོན་རྟོགས་རྒྱན་གྱི་ཚིག་དང་མདོ་གི་ཚིག་དངོས་སུ་མར་སྦྱར་ནས་མདོ་རྒྱན་བཞག་སྟངས་གཅིག་ཡང་མངོན་རྟོགས་རྒྱན་གྱི་ཚིག་མེད་ན་ཡང་ཨ་ནི་མངོན་རྟོགས་རྒྱན་གྱི་དོན་དང་མདོ་གི་དོན་ཚུར་ཁྱེར་འོང་ནས་སྦྱར་སྟངས་གཅིག་ཨ་ནི་མདོ་གི་དོན་དག་ཁྱེར་མངོན་རྟོགས་རྒྱན་གྱི་དོན་དག་ཁྱེར་འོང་སྦྱར་བཞག་སྦྱར་སྟངས་འདྲ་མི་འདྲ་མང་པོ་འདུག་ཟེར་བ། བྱས་ཙང་གལ་སྲིད་དེ་འདྲ་ཡིན་པ་ཡིན་ན་གི་འགྲེལ་པ་གཏོང་ས་དེ་ཚོ་ཆ་ཚང་ད་ག་རང་ཆགས་ མ་འགྲེལ་པ་གཏོང་ས་དེ་ནི་ཆགས་ཀྱི་མ་རེད། དེ་མ་ཚད་ང་རང་ཚོ་གི་ད་ ཆགས་མ་ཆགས་མ་ཆགས་མ། ཕྱི་དོན་ཐམས་ཅད་ འགྲེལ་པ་གཏོང་ས་གི་ནང་ལོགས་ལ་མདོ་དང་རྒྱན་གཉིས་ཀྱི་དོན་དག་ཚུར་ཁྱེར་ནས་སྦྱར་ཡོད་མ་རེད་ད། ཁོ་རང་འདི་ལ་འགྲེལ་པ་རྒྱབ་བཞག་མ་གཏོགས་ཅིག་མདོ་ན་འདི་འདྲའི་དོན་དག་ཅིག་དང་མངོན་རྟོགས་རྒྱན་གྱི་དོན་དག་གཉིས་ཚུར་སྦྱར་ནས་ཅིག་བཤད་མེད་པ་འགྲེལ་པ་གཏོང་ས་ཡོད་མ་རེད། ཨོ་དེ་ཡོད་རེད་རྒན། ཡོད་མ་ཡོད་མ་རེད། དཔེ་ཆ་བཞག་ན་རེད་བ། དེ་མེད་ཐག་ཆོད་རེད་ད། མདོ་རྒྱན་སྦྱར་སྟངས་འདུག་ཨ། མདོ་རྒྱན་སྦྱར་སྟངས་སྣ་ཁ་གསུམ་ཡོད་རེད་ཟེར། མདོ་གི་ཚིག་དང་མངོན་རྟོགས་རྒྱན་ཚིག་ཁ་ཐུག་སྦྱར་བཞག་པའི་མང་པོ་ཡོད་རེད་ད། མདོ་རྒྱན་སྦྱར་བ་ཁ་ཅིག་ནང་ལོགས་ལ་མངོན་རྟོགས་རྒྱན་ཚིག་གཅིག་ཡང་ཡོད་མ་རེད་ད། མངོན་རྟོགས་རྒྱན་དོན་དག་ཚུར་ཁྱེར་ནས་སྦྱར་བཞག་ཡོད་རེད་ད་དེ། ད་མདོ་གི་རྒྱན་དང་ད་ལྟ་མདོ་རྒྱན་རྒྱལ་པོའི་འགྲེལ་པ་ང་ཚོ་ད་ལྟ་འགྲེལ་པ་རྣམ་འབྱེད་རྒྱན་འགྲེལ་20འི་ནང་ལ་མདོ་རྒྱན་འགྲེལ་པ་ངོས་འཛིན་གནང་བསྡད་ཅིག་ཡོད་རེད་བ། ཡོད་རེད། བྱས་ཙང་དེ་ཚོའི་ནང་ལ་ཆ་བཞག་པ་ཡིན་ན། དཔེ་ཆ་བཞག་ན་ད་ལྟ་ང་ཚོས་ཉི་ཁྲི་ལེའུ་8་མ་འདྲ་དེ་ཆ་བཞག་ད། ཉི་ཁྲི་ལེའུ་8་མ་ཆ་བཞག་པ་ཡིན་ན་ཉི་ཁྲི་ལེའུ་8་མའི་ནང་ལོགས་ལ། ཅིག་ག་རེ་ཟེར་དགོས་རེད། སེམས་བསྐྱེད་འདྲ་ཅིག་ཡིན་ན་ནི་སེམས་བསྐྱེད་ཀྱི་མགོ་གི་ད་ཤཱ་རིའི་བུ་བྱས་པ་ནི་ཞེས་པ་ནི་མི་དགེ་འོག་སྟེ་ཞེས་དང་ཟེར་དེ་ཙམ་ལ་མདོ་ཚིག་ཁོ་རང་འགྲེལ་ཚིག་ཁོ་རང་ཁྱོན་ནས་མེད་པ། བྱས་ཙང་མངོན་རྟོགས་རྒྱན་ཚིག་གསལ་པོ་ཡོད་མ་རེད་ཟེར། དེ་མངོན་རྟོགས་རྒྱན་ཚིག་གསལ་པོ་ཡོད་མ་རེད། ཉི་ཁྲི་ལེའུ་8་མ་ནང་ལོགས་ལ། དེ་ལྟ་བུ་དེ་གི་བི་གེ་ག་རེ་ཟེར་དགོས་རེད། ད་ལྟ་ཉི་ཁྲི་ལེའུ་8་མ་རེད་ཆ་བཞག་པ་ཡིན་ན། ཁོ་གི་མདོ་རྒྱན་སྦྱར་ཟེར་གྱི་དེ་ད་ལྟ་རྒན་གྱི་མདོ་རྒྱན་སྦྱར་ཟེར་གྱི་སུམ་ཅུ་གི་དོན་དག་ནང་བཅས་ཚང་མ་སོང་། ཚང་གི་ཚང་བ་རེད། ག་རེ་ཚང་སོང་། ཉི་ཁྲི་ལེའུ་8་མའི་ནང་ལོགས་ལ་མངོན་རྟོགས་རྒྱན་ཚིག་ཁྱེར་འོང་མདོ་གི་ཚིག་ཁོངས་སྦྱར་ཡོད་མ་རེད། ཉི་ཁྲི་ལེའུ་8་མ་ནང་མངོན་རྟོགས་རྒྱན་ཚིག་གཅིག་ཡང་ཡོད་མ་རེད། བྱས་ཙང་དེ། མི་འདུག་ཨ། དེ་ག་འདྲ་སེ་སྦྱར་ཡོད་རེད་ཟེར་ན་རེད་ད། མདོ་གི་ཚིག་ཁྱེར་འོང་མངོན་རྟོགས་རྒྱན་གྱི་ཚིག་དོན་དག་ཁྱེར་འོང་ནས་སྦྱར་ཡོད་རེད་ཟེར་དེ་རེད་ད། ཨོ་ལགས་སོ་ལགས་སོ་རྒན་ལགས། དེ་ང་ཚོ་གསལ་པོ་བལྟ་དགོས་རེད་མ་གཏོགས་ཀྱི་དེ་ག་ཚོད་མ་ཀློག་བཞག་ན་ར་འཕྲོད་ཡོད་མ་རེད། དོན་དག་ཟེར་ན་འགྲེལ་ཚིག་ལ་ཞེས་དང་ཟེར་དེ་མ་གཏོགས་ཡོད་མ་རེད་ད་གི། ངས་ཚུར་ལེན་གི་མིན་ལ། འགྲེལ་ཚིག་དེ་ལ་ཞེས་དང་ཟེར་དེ་མ་གཏོགས་ཡོད་མ་རེད་ད། ལགས་སོ། དེ་གི་བི་གི་དོན་དག་ག་འདྲ་སེ་སྦྱར་དགོས་རེད་ད། དེ་ནི་རྒན་རིན་པོ་ཆེ་ལ་བཀའ་འདྲི་ཅིག་ཞུ་ཡ་ཅིག་འདུག་ཨ་ནི་ད་དགོས་སོགས་ཆོས་བཞི་བསྟན་བཅོས་འདི་ཚོའི་སྒང་ལ་བཞག་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་གདུལ་བྱ་དབང་རྟུལ་ནས་བསྟན་བཅོས་ལ་འཇུག་པའི་ཆེད་དུ་རེད། དབང་པོ་རྟུལ་པོ་འདི་ཚོ་གི་དེ་ལ་དང་བ་འདྲེན་པ་དང་རྣོན་པོ་འདི་ཚོ་དེ་ལ་ནི་ཐེ་ཚོམ་སྐྱེས་ནས་ནི་ཐོས་བསམ་གྱི་སྒོ་ནས་འཇུག་ཡ་དང་ད་དཔྱད་པ་བྱེད་ཡ་གི་ཆེད་དུ་རེད་ཟེར་དེ་ནས་གསུང་དགོས་རེད་བ། ཡིན་ཙང་དཔེར་ན་དབུ་མ་རྒྱན་ལྟ་བུ་དང་ཉི་ཤུ་པ་ལྟ་བུ་འདི་ཚོ་ལ་དགོས་སོགས་ཆོས་བཞི་དང་མཆོད་བརྗོད་ཁོ་རང་ཡོད་མ་རེད་བ། བྱས་ཙང་གདུལ་བྱ་དབང་རྟུལ་འདི་ཚོ་དང་དབང་རྣོན་འདི་ཚོ་དེ་ལ་འཇུག་པའི་སྐབས་སུ་ག་འདྲས་སེ་འཇུག་དགོས་རེད། དེ་བཞིན་དུ་སངས་རྒྱས་ཀྱི་མདོ་ལ་རྩ་བ་ནས་དགོས་སོགས་ཆོས་བཞི་དང་མཆོད་བརྗོད་ཟེར་འདི་ཚོ་མེད་རེད་བ། བྱས་ཙང་གདུལ་བྱ་དབང་པོ་རྣོ་རྟུལ་འདི་ཚོ་འཇུག་སྟངས་མེད་རེད་བས། བྱས་ཙང་ད་གདུལ་བྱ་འཇུག་སྟངས་ཀྱི་འདུག་བ། འཇུག་སྟངས་དེ། རེད། དེ་ག་རང་རེད་རེད་རེད། མེད། ད་དབུ་མ་རྒྱན་དཔེར་ན་རྩ་བ་འདྲ་ནི་ཁ་ཐུག་བདག་དང་གཞན་མེད་དངོས་འདི་དག་ཡང་དག་ཏུ་ན་གཅིག་པ་དང་ཟེར་མ་གཏོགས་དེའི་བར་ལ་དགོས་སོགས་ཆོས་བཞི་བསྟན་རེད་ཟེར་ཚིག་ཅིག་མེད་བ། ད་ཁ་ལ་རྟོགས་པའི་སོ་ནི་རྟོགས་བཟོ་འདྲ་བཤད་ནི་མ་གཏོགས། ད་ཁ་སང་མདོ་ཡིན་ན་འདྲ་ད་ལྟ་དབུ་མ་རྒྱན་ག་ལ་དེ་མཆོད་བརྗོད་དང་དགོངས་འགྲེལ་ངག་མེད་ངེས་ཀྱི་ཡོད་རེད་བ། དགོངས་འགྲེལ་ངག་མེད་ངེས་དེ་ག་རེ་བྱས་ནས་རེད་ཟེར་དུས་བྱས་ཙང་ད་གི་ཆེད་དུ་བྱ་ཡི་གདུལ་བྱ། དགོངས་འགྲེལ་ངག་བསྟན་ན་འཇུག་ལ་མ་བསྟན་ན་མི་འཇུག་པ། མ་བསྟན་ན་འཇུག་ན་བསྟན་ལ་མི་འཇུག་པ་ཟེར་མཁན་བཞི་ཐམ་པ་འདུག་ཨ། བྱས་ཙང་དགོངས་འགྲེལ་ངག་མེད་ངེས་ཚང་མ་དེ་དེའི་ཆེད་དུ་བྱ་ཡི་གདུལ་བྱ་དེ་དགོངས་འགྲེལ་ངག་མ་བསྟན་ན་འཇུག་ལ་ཟེར། བསྟན་ན་མི་འཇུག་མཁན་དེ་རེད་ཟེར་ད། མེད་ངེས་ཚང་མ་རེད་ད། ཡང་ན་མི་དགོས་པ་དེ་རེད། དེར་མི་འགྲོ་ས་ཡོད་མ་རེད་དེ། ལགས་སོ་རྒན་ལགས། ཨ་ལས་དེ་བསྟན་བཅོས་ལ་ངེས་པར་དུ་དགོས་ཡ་དེ་ག་རེ། དཔེར་ན་མངོན་རྟོགས་རྒྱན་ཆེད་དུ་བྱ་བའི་ བསྟན་བཅོས་ལ་ངེས་པར་དགོས་མ་རེད་ཟེར། དགོས་ཏེ། དབུ་མ་འཇུག་པ་དང་རྩ་བ་ཤེས་རབ་དེ་ཚོ་ལ་དགོངས་འགྲེལ་ངག་ཡོད་མ་རེད། བྱས་ཙང་ལ་ཡིན་ད་དེ་ག་རེ་བྱས་ནི་རེད་ཟེར་ད། བྱས་ཙང་དེ་ཆེད་དུ་བྱ་ཡི་གདུལ་བྱ་དེ་ལ་དགོངས་འགྲེལ་བེད་སྤྱོད་ཡོད་མ་རེད་ཟེར་དེ་རེད། དགོས་འབྲེལ་ལྔ་ཡོད་ཀྱང་རུང་མེད་ཀྱང་རུང་བསྟན་བཅོས་ལ་འཇུག་འགྲོ་ངེས་ཤིང་། མངོན་རྟོགས་རྒྱན་ལ་ག་རེ་བྱས་ནས་དེ་དགོས་རེད། ཆེད་དུ་བྱ་བའི་གདུལ་བྱ་དེ་མངོན་ཤེས་ཀྱི་སྒོ་ནས་བལྟ་ནས། ཨ་ལས་མངོན་རྟོགས་རྒྱན་ཡ། ག་རེ་བྱས་ནས་དགོས་རེད་ཟེར། ཁ་ཐུག་སེམས་ཅན་པ་ནི་གཞན་དུ་ཤེས། ཁྱེད་ཚོ་གང་ཟག་ལ་ཁམས་དང་བསམ་པ་དང་མོས་པ་དང་ཕར་ལ་ཉན་འདྲ་མི་འདྲ་མང་པོ་འདུག་ཨ། ལགས་སོ་ལགས་སོ་ལགས་སོ། འདི་དྲི་བ་ཐ་མ་ཡིན་ད། དེ་ད་ག་དེ་འདྲ་ཡིན་ད། དྲི་བ་ཐ་མ། དུས་ཚོད་ཡོད་ད་ལྟ་དེ། ཤེས་རབ་ཕ་རོལ་ཕྱིན་པ་ད་ལྟ་དེ་དགོས་འབྲེལ་ངག་གི་འདུལ་བ་ལྟར་ན་རྣམ་པ་ཐམས་ཅད་མཁྱེན་ཉིད་ལ། བརྟགས་པས་དེ་ལས་སྐྱེས་པ་གང་ཞིག་ཟེར་ཡག་གི་ད་ལྟ་ཚིག་དེ་ལ་ཁྱེད་ཀྱི་མི་འདྲ་བ་ད་ལྟ་རྒྱ་འགྲེལ་གྱི་ནང་ལོགས་ལ་ཁ་ཁ་ཤས་ཀྱིས་དྲངས་སོང་བ་ལ། དེ་ཡིན་ཙང་ད་ལྟ་དེ་ད་མངོན་རྟོགས་རྒྱན་གྱི་ཚིག་ཁོ་རང་དངོས་གནས་བཟོ་ན་ད་ད་ལྟ་དེ་དགོས་འབྲེལ་ངག་དེ་དེ་ཚད་མ་འཛིན་ཡག་འདྲ་དུ་ཁྱེད་ཀྱིས་ག་རེ་ངོས་འཛིན་བྱེད་ཀྱི་ཡོད། དེ་ལ་ཨ་ནི་ད་འགྲེལ་བའི་རྒྱ་གཞུང་གི་ནང་ལོགས་ལ་མ་འདྲ་བ་མང་པོ་ཁག་གསུམ་ཞིག་ཅིག་དྲངས་སོང་བ་ལ། དེ་ཡིན་ཙང་ད་ཚད་མ་དེ་གི་ནང་ལོགས་ནས་ག་རེ་ཚད་མ་འཛིན་གྱི་ཡོད། དེ་གི་ནང་ལོགས་ནས་ད་དགོས་འབྲེལ་ངག་དགོས་སོགས་ཆོས་བཞི་དེ་གྲངས་ཀ་རྒྱག་སྟངས་དེ་ཨ་ནི་ག་རེ་ཚད་མ་ལ་འཛིན་གྱི་ཡོད། དེའི་རྒྱུ་མཚན་གསལ་པོ་ཅིག་གསུང་རོགས་གྱིས། ད་སྤྱིར་བཏང་འདི་ཚད་མ་རེད། འདི་ཚད་མ་མ་རེད་ད་བཤད་ཡས་སྐད་ཡོད་མ་རེད་བ། ཁོ་སྤྱིར་བཏང་ཚིག་མང་ཆེ་ཁོ་གུང་སྒྲིག་སྟངས་ཅིག་མ་གཏོགས་ཞེ་དྲག་ཁྱད་པར་ཅིག་མི་འདུག་ད་རྗེ་བཙུན་བྱམས་མགོན། ཡིན་ན་ཡང་ད་ང་ཚོ་རེད་ད། ངས་ཨ་ཁོ་ས་ངས་ཨ་ཁོ་ས། མངོན་རྟོགས་རྒྱན་གྱི་ནང་ལ་རྗེ་བཙུན་བྱམས་པ་མགོན་པོས་གཅིག་གསུངས་ར་མ་གཏོགས་མ་འདྲ་ལྔ་དྲུག་གསུངས་ཡོད་མ་རེད། དེ་རེད་དེ་རེད་དེ་ག་རང་། བྱམས་པས་གསུངས་བཞག་ཅིག་མངོན་རྟོགས་རྒྱན་གྱི་དེའི་ཚིག་དེ་ག་རེ་རེད་ཟེར་དེ་རེད་ད། ཨ་ལས། ཁྱེད་ག་རེ་རྗེ་བཙུན་བྱམས་མགོན་གསུངས་ཡང་མངོན་རྟོགས་རྒྱན་དེ་ག་འདྲ་རེད་ཟེར། མངོན་རྟོགས་རྒྱན་ད་ལྟ་ཚིག་དེ་རེད་ད། ཡང་འདི་ངས་ཨ་ཁོ་ས། དེ་ཚིག་དེ་ཁོ་གང་བང་སྒྲིག་སྟངས་ཏོག་ཙམ་རེད་མ་གཏོགས་དོན་དག་གཅིག་པ་རེད་ཟེར། དོན་མི་འདྲ་བ་ཆགས་པ་ཡོད་མ་རེད། ཡིན་ནའང་མི་འདྲ་བ་དེ་ག་འདྲ་ཆགས་སོང་རེད་ཟེར་ན་ཟེར། ངས་བལྟས་ན་ལོ་ཙཱ་བ་བསྒྱུར་སྟངས་རེད་ད། ལོ་ཙཱ་བ་ཚོ་བསྒྱུར་འོང་དུས་ཙམ་པ་ལ་བསྒྱུར་སྟངས་ཁོ་མི་འདྲ་བ་མི་འདྲ་བ་འདུག་བ། དེ་འདྲའི་མི་འདྲ་བ་ཆགས་སོང་བ་རེད་མ་གཏོགས་མངོན་རྟོགས་རྒྱན་གཅིག་མ་གཏོགས་ཡོད་མ་རེད་ཟེར། ད་ལྟ་མི་འདྲ་བ་ཡོད་པ་དེ་ལོ་ཙཱ་བའི་བསྒྱུར་སྟངས་ཀྱི་ཁྱད་པར་གྱི་དབང་གིས་འགྲོ་ཆགས་རྒྱུ་རེད་ཟེར། ད་ང་རང་ཚོ་ད་ལྟ་ལྟ་བསྡད་ཡ་དེ་ག་རེ་ཟེར་ན། ནམ་རྒྱུན་ང་ཚོ་ད་གིན་འགྲེལ་པ་དོན་གསལ་ནས་ཡོད་མཁན་མངོན་རྟོགས་རྒྱན་དེ། དེ་ད་ཚང་མས་དེ་ཁས་ལེན་དེ་བྱེད་དོ་ར། ད་ངས་ཆ་བཞག་ས་དེ་ཡིན། ཨོ་དེ་ཡིན་ན་ད་ལགས་སོ། འགྲིག་སོང་འགྲིག་སོང་རྒན་ལགས། དུས་ཚོད་ང་ཚོ་ཡོལ་སོང་ར། དུས་ཚོད་ཏོག་ཙམ་སྐར་མ་ཁ་ཤས་ཅིག་ང་ཚོ་ཡང་ཏོག་ཙམ་མང་དུ་འགྲོ་སོང་། ཨ་ནི་ག་ཚ་གསུང་བཤད་གནང་མཁན། གླེང་སློང་གནང་མཁན། ཨ་ནི་མཉམ་ཞུགས་གནང་མཁན་ཚང་མས་ཀྱི་དྲི་བ་དཔེ་ལྷུག་པོ་ཡག་པོ་གནང་སོང་། ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ་གནང་། དེ་ནས་འདིའི་རྗེས་ལ་གསོལ་ཇའི་བར་གསེང་ཡིན། སྐར་མ་15་རེད།